བོད་དོན་དཔྱད་གླེང་ལ་གསན་གཟིགས་གནང་མཁན་ཚང་མ་ལ་མཛའ་བརྩེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་བོད་དོན་དཔྱད་གླེང་གི་དམིགས་བསལ་གྱི་ལེ་ཚན་གཅིག་སྒང་ལ་དཔལ་ལྡན་ཚོགས་གཙོ་སྐུ་ངོ་བསོད་ནམས་བསྟན་འཕེལ་ལགས་གདན་འདྲེན་ཞུས་ཡོད། ད་ལྟ་དམིགས་བསལ་གྱི་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་དང་ཨ་ནི་སྤྱི་འཐུས་རྣམ་པ་གཉིས་ཅིག་དབྱིན་ཇི་ལུང་པ་ལ་ཕེབས་པ་དང་སྟབས་བསྟུན་བྱས་བོད་དོན་དཔྱད་གླེང་ལ་ད་ལྟ་ཚོགས་གཙོ་མཉམ་དུ་ལ་གནས་ཚུལ་མང་པོ་ཞིག་སྒང་བཀའ་མོལ་ཞུ་ཡ་གི་གོ་སྐབས་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། བོད་དོན་དཔྱད་གླེང་འདྲ་བ་ཅིག་ཆ་མཚོན་པ་ཡིན་ན་གཙོ་བོ་དེ་བོད་ཀྱི་ལོ་རྒྱུས་རིག་གནས་ཆབ་སྲིད། ཨ་ནི་དེ་དང་བསྟུན་བྱས་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་དེ་འདྲའི་གི་གནད་དོན་མང་པོ་ཅིག་སྒང་ལ་བཅར་འདྲི་ཞུ་ས་གི་ལེ་ཚན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རིང་དཔལ་ལྡན་ཚོགས་གཙོ་མཉམ་དུ་ལ་བཙན་བྱོལ་བོད་མིའི་མང་གཙོ་སྤྱི་རེད། བོད་དོན་བདེན་མཐའ་གསལ་ཐབས་གནད་དོན་གཉིས་སྒང་ལ་དུ་བཅར་འདྲི་ཞུ་གི་ཡིན། ཨ་ནི་ཚོགས་གཙོ་མཉམ་ཞུགས་གནང་ཐུགས་རྗེ་ཆེ། ལགས་བཀྲ་ཤིས་བདེ་ལེགས། ཐོག་མ་དེ་བཀའ་མོལ་ཞུ་ཡ་དེ་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་དབྱིན་ཇི་ལུང་པ་ལ་ཕེབས་བྱས་ད་ལྟ་གི་དེ་ལ་ཕེབས་དགོས་ཡ་གི་གནད་འགག་དང་ཨ་ནི་ད་ལྟ་བར་དུ་གི་མཛད་རིམ་འདྲ་བོ་དེ་གཙོ་བོ་དེ་ག་འདྲ་འདྲ་བོ་ཞིག་ང་ཚོ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ལགས། ད་ང་ཚོ་འདི་སྤྱི་འཐུས་ལྷན་ཚོགས་སྐབས་17པའི་སྐབས་སུ་ད་ང་ཚོ་རྩ་བའི་བསམ་བློའི་ནང་ལོགས་ལ་བང་འདྲ་བོ་འདི་བྲིས་ཡོད་རེད། ཨ་རི་བྱས། ཨ་ནི་ཡུ་རོབ་བྱས། དེ་རིང་ཨེ་ཤི་ཡ་བྱས། དེ་ཚོ་ནང་ལོགས་ལ་ད་ང་ཚོ་བོད་དོན་གྱི་གོ་རྟོགས་ཤུགས་ཆེ་རུ་སྤེལ་ཐུབ་ཡ་ལ་ད་ཐབས་ཤེས་བྱེད་དགོས་འདུག་བསམ་རེད་བ། དེ་ད་ང་ཚོ་ཕྱི་ལོ་2022ལ་ཨ་རི་ལ་གཙོ་བོ་ཝ་ཤིང་ཊོན་ཌི་སི་ལ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་བར་ཚོགས་རེད། དེ་འདི་སྐབས་དེ་དུས་ལྷོ་ཨ་རི་ནས་མང་པོ་ཅིག་སླེབས་བསྡད་རེད། དེ་འདི་དེ་འདྲ་གི་ཐོག་ནས་ཨ་རི་ནང་ལོགས་ལ་སྐབས་དེ་དུས་གྲོས་ཚོགས་ཚོགས་ཆེན་གྱི་ད་དབུ་འབྱེད་སྐབས་སུ་ང་ཚོ་དེ་ཨ་རི་གྲོས་ཚོགས་འོག་མའི་གི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་སྐབས་དེ་དུས་ཚོགས་གཙོ་རེད་བ། ཁོ་རང་དབུ་འབྱེད་སྐབས་སུ་ཕེབས། ད་དཔེ་ཞེ་པོ་ཅིག་ཡག་པོ་བྱུང་སོང་། དེ་ནི་ད་དེའི་རྗེས་སུ་ད་ང་ཚོ་ཡུ་རོབ་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་བོད་དོན་གྱི་ཐོག་ལ་གོ་རྟོགས་སྤེལ་དགོས་ཡ་འདྲ་བོ་ཅིག་དེ་འདྲའི་ཅིག་ང་ཚོ་གོ་བསྡུར་བྱས་ནས། ཨ་ནི་དེ་འདྲའི་ང་ཚོ་འདི་ལས་འཆར་གཅིག་དེ་འདྲའི་བྱས་ནས་ད་ད་ལྟ་སྤྱི་འཐུས་གཞན་པ་ཡུ་རོབ་མང་པོ་ཅིག་ཕེབས་བསྡད་ཡོད་རེད། ད་ལྟ་ང་ཚོ་འདི་ད་ང་ཚོ་འདི་ཨ་རི་གི་རོགས་ཚོགས་NDI ང་ཚོ་མཉམ་འབྲེལ་གྱི་ཐོག་ནས་ད་ཕན་ཚུན་གྱི་གྲོས་ཚོགས་བར་གྱི་ལས་འཆར་ལེན་ཡ་དང་དེ་འདྲའི་གི་ཐོག་ནས་ད་ང་ཚོ་མཉམ་དུ་བོད་དོན་གྱི་ཐོག་ལ་ང་ཚོ་ཅིག་ཞུ་སྐུལ་གནང་ཡ་དང་དེ་འདྲའི་གི་བྱས་ནས་ང་ཚོ་ཚུར་བཅར་རེད། དེ་ནས་ང་ཚོ་ད་ཉི་མ་ད་འདི་འདྲ་གཅིག་ངོས་འཛིན་རེད། སྐབས་དེ་དུས་ཨ་རི་ད་འདི་ཨིང་ལན་གྱི་གྲོས་ཚོགས་གོང་འོག་གཉིས་ཀའི་གི་ཚོགས་གཙོ་མཇལ་འཕྲད་གནང་ཡ། ནི་ད་ནང་བཞིན་གྱི་གྲོས་ཚོགས་ཀྱི་ཕྱི་སྲིད་ཚོགས་ཆུང་གི་ཚོགས་མི་མཇལ་འཕྲད་གནང་ཡ། ཨ་ནི་གྲོས་ཚོགས་ནང་ལོགས་ལ་ད་ང་ཚོ་ཚོགས་ཆུང་ཁག་ཁ་ཤས་ཅིག་འདུག་བ། དེ་ནང་ནས་ང་ཚོ་མང་གཙོ་རྩིས་ཁྲའི་ཚོགས་ཆུང་གི་ཚོགས་གཙོ་མཉམ་དུ་མཇལ་འཕྲད་གནང་ཡ། དེ་མ་ཡིན་པའི་དབྱིན་ཡུལ་གྱི་ད་གྲོས་ཚོགས་འཐུས་མི། ད་ཡུ་ཀེ་གི་གྲོས་ཚོགས་འཐུས་མི་ཁག་ཅིག་མཇལ་འཕྲད་གནང་ཡ་དང་། ད་སློབ་སྟོན་པ་དང་ནི་དེ་ག་ནང་བཞིན་གྱི་གྲོས་ཚོགས་ནང་ལོགས་ལའང་བོད་དོན་ད་ང་ཚོ་དེ་ཧོང་ཀོང་གི་ཁོ་རང་ཚོ་རྒྱབ་སྐྱོར་ཚོགས་པ་གི་དེ་འདྲའི་ཚོགས་མི་དེ་མཉམ་དུ་ད་ང་ཚོ་ཐུན་མོང་གི་ཧོང་ཀོང་རེད། དེ་ག་ནང་བཞིན་ཡུ་གུར་རེད། བོད་རེད། ཐུན་མོང་གི་ཐོག་ནས་ང་ཚོ་ལས་འགུལ་སྤེལ་སྟངས་རེད། ཞུ་གཏུག་བྱེད་སྟངས་རེད། དེ་ཚོ་ཐོག་ལ་ཕན་ཚུན་ད་གོ་རྟོགས་སྤེལ་རེས་དེ་འདྲ་བྱུང་ཡོད་རེད། དེ་འདི་ཕྱོགས་ཡོངས་ཀྱི་ཐོག་ནས་བལྟས་ཡོང་དུས་ད་དབྱིན་ཇིའི་གི་གྲོས་ཚོགས་གོང་འོག་གཉིས་ཀའི་གི་ཚོགས་གཙོ་མཇལ་འཕྲད་གནང་ཡ་དང་དེ་འདྲ་བྱས་ཡོང་དུས་ད་ཁོ་རང་ཚོ་གི་བོད་དོན་གྱི་ཐོག་ལ་ཐུགས་སྣང་དཔེ་གནང་གི་འདུག་ཐུགས་སྣང་དཔེ་གནང་གི་འདུག་དེ་ནང་བཞིན་གྱི་ད་ང་རང་ཚོ་ངོས་ནས་འོ་དུས་ནས་དུས་སུ་ད་ལྟ་འདི་ནང་བཞིན་མུ་མཐུད་ནས་ཞུ་གཏུག་བྱེད་ཐུབ་དགོས་ཡ་དང་། ད་འབྲེལ་ཡོད་གནད་ཡོད་མི་སྣ་ཐུག་ཡ་དེ་ཚོ་ཁོ་རང་ཚོ་གལ་ཆེན་པོ་འདྲ་ཅིག་བརྩི་གི་འདུག་དེ་འདི་ཡོང་སེ་ཡོང་སེ་དེ་འདྲའི་ཕེབས་ཐུབ་ན་ཡག་པོ་འདུག་གསུང་གི་འདུག་དེ་འདི་ད་ལྟའི་གི་ཆ་ལ་ང་ཚོ་ད་ལས་རིམ་ད་ལྟ་ད་དེ་རིང་ཨིང་ལན་གྱི་ང་ཚོ་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་མཇལ་འཕྲད་བྱེད་ཡ་དེ་ཚོ་ད་ཚར་བ་རེད། ཨ་ནི་དེའི་རྗེས་ལ་ང་ཚོ་ཕར་སི་ཀོཊ་ལེན་ཌི་ལ་ཉི་མ་ཁ་ཤས་ཅིག་ལས་རིམ་ཡོད་རེད། འོ་དེ་འདྲ་འདྲ་ཅིག་ཡིན། ཨ་ནི་མ་འོངས་པ་ལ་ད་དབྱིན་ཇི་ལུང་པ་གཙོས་པའི་གི་ཡུ་རོབ་ཀྱི་ནང་ལོགས་ལ་དམིགས་བསལ་གྱི་ད་བོད་དོན་ཐོག་ལ་ཅིག་ངོ་སྤྲོད་གནང་ཡ་ཡིན་ན་རེད། ཞུ་གཏུག་གནང་ཡ་ཡིན་ན་རེད། དེ་ཚོ་སྒང་ལ་ང་ཚོ་གི་དམིགས་བསལ་གྱི་ཅིག་ཤུགས་དམིགས་བསལ་འདྲ་བོ་བྱ་ཡ་འདྲ་བོ་དེ་འདྲ་ཡོད་ཅིག་དགོངས་སོང་བས། འོ་ད་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་ད་ལྟ་ང་ཚོས་ད་སྐབས་17པའི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ད་ང་ཚོ་སྤྱི་འཐུས་རྣམ་པ་ཕལ་ཆེར་ཐེངས་མང་པོ་ཅིག་ད་ང་ཚོ་ཕལ་ཆེར་ཚར་གསུམ་འདྲ་བོ་ཅིག་རེས་མོས་འདྲ་བོ་མ་སོང་ན་ཚར་གསུམ་འདྲ་བོ་ཅིག་འཁོར་བསྡད་རེད། དེ་འདི་མང་བ་ད་ཕྱི་རྒྱལ་ཁག་རེད། དེ་ནང་ནས་ཡུ་རོབ་ཁག་རེད། ད་ཡུ་རོབ་དང་ད་ང་རང་ཚོ་དེང་སང་གི་རྒྱལ་སྤྱི་གི་ཆབ་སྲིད་འགྲོ་སྟངས་བྱས་ཏེ་མཐུན་ཕྱོགས་ཀྱི་རྒྱལ་ཁབ་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲ་གི་ཐོག་ནས་ང་ཚོ་ཅིག་ཕན་ཚུན་ཞུ་སྐུལ་བྱེད་དགོས་དེ་གལ་ཆེན་པོ་རེད་འདུག་བ། དེ་འདི་ཁོ་རང་ཚོ་གི་དེ་ཐུགས་སྣང་གནང་སྟངས་དེ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདི་ད་ང་ཚོ་བོད་དོན་གྱི་ཐོག་འདྲ་བ་ཡིན་ན་ཨ་རི་གི་རྒྱབ་སྐྱོར་གནང་དགོས་རེད། ད་ཡུ་རོབ་EU་གི་ཡུ་རོབ་མཐུན་ཚོགས་ངོས་ནས་རྒྱབ་སྐྱོར་གནང་དགོས་རེད། ད་EU་ནང་ལོགས་ལ་ཡིན་མཁན་གྱི་ད་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཡོད་རེད་བ། དེ་ཚོ་མཉམ་དུ་ང་ཚོ་མུ་མཐུད་ནས་ཀྱི་བོད་དོན་ཐོག་ལ་གོ་རྟོགས་སྤེལ་ཡ་དང་ཞུ་སྐུལ་བྱེད་ཡ། དེ་ག་ནང་བཞིན་ད་ལྟ་འདི་འདྲ་བའི་དབྱིན་ཇིའི་ལུང་པ་འདྲ་ན་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་དེ་འདི་འོ་ང་ཚོ་དེ་མཉམ་དུ་མུ་མཐུད་ནས་བོད་དོན་གྱི་ཐོག་ལ་གོ་རྟོགས་སྤེལ་ཡ་དང་རྒྱབ་སྐྱོར་འཚོལ་ཡ། ད་སྟབས་ཡག་པ་ཅིག་ལ་ང་ཚོ་ཨ་རི་གི་གྲོས་ཚོགས་ཀྱི་ད་ལྟ་ང་ཚོ་བོད་ཀྱི་དཀའ་རྙོག་སེལ་ཡ་གི་ད་ལྟ་ང་ཚོ་ཁྲིམས་ཀྱི་གཏན་འབེབས་ཞུ་ཐུབ་རེད་བ། དེ་གཞི་བཟུང་གི་ཐོག་ནས་ད་ལུང་པ་གཞན་པ་EU་གི་ནང་ལོགས་རེད། ད་ག་ནང་བཞིན་གྱི་ཚོགས་མི་ད་EU་གི་རྒྱལ་ཁབ་ཡུ་རོབ་ཀྱི་རྒྱལ་ཁབ་གཞན་པ་རེད། ད་ག་ནང་བཞིན་གྱི་དབྱིན་ཇིའི་གྲོས་ཚོགས་ནས་ཡིན་ན་ཡང་དེ་འདྲའི་མུ་མཐུད་ནས་ཡོང་ཐུབ་པ་ཡིན་ན་ནི་བོད་དོན་གྱི་ཐོག་ལ་ཅིག་ཁྲིམས་རང་གི་ཐོག་ནས་རྒྱབ་སྐྱོར་ཡོང་ཐུབ་ཡ། ད་དེ་ཚོ་དུས་ཚོད་ལ་རྒྱ་མི་གིས་ད་misinformation་ལབ་ཀྱི་འདུག་བ། ད་དེ་འདི་ཁོ་ལོག་འགྲེལ་ཞེ་པོ་བྱེད་ཀྱི་ཡོད་རེད་བ། ད་དངོས་ཡོད་གནས་ཚུལ་དང་མ་མཐུན་པའི་འགྲེལ་བཤད་ཞེ་པོ་རྒྱག་གི་ཡོད་རེད། དཔེར་ན་བོད་འདྲ་ཡིན་ན་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་རེད་ཟེར་བ་ནང་བཞིན་དེ་ནང་བཞིན་གྱི་ད་ཅིག་འགྲེལ་བཤད་དངོས་ཡོད་གནས་ཚུལ་མ་མཐུན་པ་མང་པོ་རྒྱག་གི་འདུག་ད་དེ་ལ་ང་ཚོ་གདོང་ལེན་བྱེད་དགོས་རེད་བ། གདོང་ལེན་བྱེད་དགོས་དུས་ད་ང་རང་ཚོ་ངོས་ནས་གང་ཐུབ་ཐུབ་ཅིག་ཞུ་དགོས་རེད་དེ། ད་ལུང་པ་གཞན་པ་རྒྱལ་ཁབ་ཡོད་མཁན་གྱི་འོ་དེ་འདྲའི་གི་ཐོག་ནས་ཅིག་དེ་ལ་གདོང་ལེན་བྱེད་ཡ་དང་རྒྱབ་སྐྱོར་བྱེད་ཡ་གི་རྣམ་པ་དེ་ཤུགས་ཆེ་ཙམ་ཐོན་པ་ཡིན་ན་ནི་བོད་དོན་དེ་ཤུགས་ཆེ་རུ་འགྲོ་ཡ་འབྱོར་བ། དེ་ནི་དེ་འདྲའི་གི་ཐོག་ནས་ད་རྒྱ་ནག་གི་ཐོག་ནས་ཡིན་ན་ཡང་ཅིག་བོད་དོན་ཐོག་ལ་ཐུགས་སྣང་ཤུགས་ཆེ་རུ་ཡོང་ཐུབ་ཡ། དེ་ནང་བཞིན་གྱི་ད་ང་ཚོ་ཕན་ཚུན་གྱི་བཀའ་མོལ་བཤད་ཡ་ཡོང་ཐུབ་ཡ་དང་ད་བོད་ནང་གི་གནས་ཚུལ་ཡིན་ན་ཡང་ཁོ་ཛ་དྲག་གི་གནས་སྟངས་དེ་ལ་ཅིག་ཡག་རུ་འགྲོ་ཐུབ་ཡ། ད་ད་ལྟ་འདྲ་ན་སྐད་ཡིག་རེད། རིག་གཞུང་རེད། ཨ་ནི་ད་ག་ནང་བཞིན་གྱི་ཆོས་ལུགས་རེད། ད་ཁོར་ཡུག་རེད། ད་གནད་དོན་མང་པོ་ཅིག་ལ་ཛ་དྲག་དཀའ་ངལ་འཕྲད་བསྡད་ཀྱི་འདུག་བ། དེ་གཏན་འཇགས་སློབ་གྲྭ་གི་ད་ལྟའི་གནས་སྟངས་འདྲ་ན་རྒྱ་སྒྱུར་གྱི་སྲིད་བྱུས་དེ་ཤུགས་ཆེ་རུ་འགྲོ་བསྡད་ཡ། ད་ག་ནང་བཞིན་གྱི་ད་ང་ཚོ་ནང་ཆོས་ཡིན་ན་ཡང་ད་རྒྱ་ནག་ཅན་དུ་བསྒྱུར་ཡ་ཟེར་ནས་དེ་འདྲས་ཀྱི་ཐ་སྙད་དེ་བེད་སྤྱོད་བཏང་ནས་གང་ལྟར་ཅིག་རྒྱ་སྒྱུར་གྱི་སྲིད་བྱུས་དེ་ཤུགས་ཆེ་རུ་ཞེ་པོ་ཅིག་འགྲོ་བསྡད་དེ། ད་ང་ཚོ་མ་འོངས་པའི་བོད་མི་རིགས་རེད། རིག་གཞུང་རེད། ད་ཁོར་ཡུག་དང་ད་ག་ནང་བཞིན་ཆགས་འགྲོ་རོགས་རྩ་མེད་བཏང་ཡག་གི་ཁོ་རང་ཚོ་གི་ད་སྲིད་བྱུས་ལ་མ་སོང་ན་དེ་ཟིན་འདུག་གི་འདུག་བ། དེ་ནི་དེ་ལ་ང་ཚོ་གདོང་ལེན་བྱས་ཏེ་ད་བོད་ནང་གི་བོད་མི་དེ་ཚོ་གི་བློས་གཏོང་ཤུགས་ཆེན་པོ་ཞེ་པོ་གནང་དགོས་རེད། ཡིན་ན་ཡང་ད་ཁོ་ཚོའི་ངོས་ནས་ཅིག་འགྲེལ་བཤད་སྣ་ཚོགས་པ་རྒྱག་བསྡད་དགོས་པ། དེ་ནང་བཞིན་ང་ཚོ་ཕྱི་ཕྱོགས་ནས་ད་བོད་ནང་གི་བོད་མི་དེ་ཚོ་གི་ཅིག་ངོ་ཚབ་མཚོན་ཐུབ་ཡག་གི་ཅིག་དངོས་གནས་ཀྱི་བོད་ནང་ལོགས་ལ་འགྱུར་བ་ཡོང་ཡག་གི་ང་ཚོ་ཅིག་ནུས་པ་འདྲ་བོ་མ་སོང་ན་ཏོག་ཙམ་ཤུགས་ཆེ་ཙམ་བཏོན་ཐུབ་ན། ད་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་མཉམ་དུ་འབྲེལ་བ་བྱས་ནས་བྱེད་ཐུབ་དགོས་དེ་གལ་ཆེན་པོ་རེད་འདུག་བ། དེ་འདི་དེ་འདྲ་གི་ཐོག་ནས་མ་འོངས་པ་ང་ཚོ་ཀྱི་གོ་སྐབས་ཟེར་གི་མ་རེད་པས། རེ་བ་དེ་གསལ་པོ་ཞེ་པོ་རེད་ཤག་དེ་ནི་ང་ཚོ་ཚང་མ་གི་ད་ཏོག་ཙམ་གོ་སྐབས་ཡོད་པ་ནང་བཞིན་གོ་སྐབས་དེ་ཟིན་ཐུབ་ཡ་དང་། འོ་ང་རང་ཚོ་མི་ཆ་ངོས་ནས་ན་ད་ཏོག་ཙམ་ག་རེ་ཟེར་གི་རེད། ཞུ་གཏུག་བྱེད་སྟངས་རེད། ད་ང་ཚོ་V-TAG་དེ་འདྲས་ད་མང་པོ་ཅིག་ལ་བཙུགས་ཡོད་རེད་བ། ད་དེ་ཚོ་ཐོག་ནས་འོ་བོད་ནང་གི་གནས་ཚུལ་དེ་ཚོ་ཡང་མཁོ་སྤྲོད་བྱེད་སྟངས་རེད། དེ་ཚོ་ཐོག་ནས་ད་ལྟ་ང་ཚོ་ག་རེ་ཟེར་གི་རེད། གོ་སྐབས་ཤུགས་ཆེན་པོ་ཡོད་བཟོ་འདྲ་ཅིག་འདུག་དེ་འདི་ཡིན་ན་ད་དེ་ཚོ་རྒྱལ་སྤྱིའི་ནང་ལོགས་ལ་ད་དམག་འཁྲུག་གི་གནད་དོན་དང་དཔལ་འབྱོར་གྱི་གནད་དོན་མང་པོ་ཅིག་ལ་ད་ག་རེ་ཟེར་གི་རེད། ད་ང་ཚོ་འགྲོ་བ་མིའི་ཐོབ་ཐང་འདྲ་བོ་དེ་ཚོ་རིམ་པ་དམའ་འདྲ་བཞག་བསྡད་ཡོད་རེད་བ། ད་དེ་ཚོ་དེ་གལ་ཆེ་འདྲ་བརྩིས་ཏེ་ད་ལྟ་ཁོར་ཡུག་དེ་འདྲ་འདྲ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་མ་འོངས་པ་ང་ཚོ་དེ་ཚོ་དེ་ལ་ཤུགས་ག་རེ་ཟེར་ནུས་ཤུགས་འདྲ་ཤུགས་ཆེ་རུ་བཏོན་ནས་གནས་ཚད་ཡང་མཐོ་རུ་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་འདི་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཁོར་ཡུག་གསལ་པོ་རེད། ད་ང་ཚོ་འདི་ཁ་ཚོན་ཉི་མ་ཁ་ཤས་སླེབས་རེད། དབྱིན་ཇི་གི་གྲོས་ཚོགས་གོང་འོག་གཉིས་ཀ་གི་ཚོགས་གཙོ་ཐུག་རེད། དེ་འདི་གྲོས་ཚོགས་འོག་མའི་གི་ཚོགས་གཙོ་འདྲ་ཡིན་ན་ང་ཚོ་དཔེ་དེ་ཀྱི་གཞུང་འབྲེལ་རྣམ་པ་འདྲ་བོ་ཅིག་ཁོ་རང་ཚོ་སྣེ་ལེན་བྱེད་སྟངས་དང་ཞེ་པོ་ཅིག་དེ་ཡག་པོ་གནང་སོང་། དེ་འདི་དེ་འདྲའི་གི་ཐོག་ནས་ད་ང་རང་ཚོ་ལ་ཅིག་རྒྱབ་སྐྱོར་རྣམ་པ་མཚོན་པ་དེ་གསལ་པོ་རེད་འདུག་བ། དེ་འདི་དེ་འདྲའི་གོ་སྐབས་ཏན་ཏན་འདུག་ལགས། ད་ལྟ་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་གླེང་སློང་ཅིག་ཡོད་རེད་བ། ང་ཚོ་དགེ་འདུན་པ་རྣམ་པ་ཚོ་གི་ཆབ་སྲིད་སྒང་ལ་ཕྱག་ལས་གནང་དགོས་རེད་གནང་དགོས་མ་རེད་ད་གསུང་ཡ་ཤོད་ར། ཡང་ད་ལྟ་ཤྲི་ལང་ཀ་ཅེ་བུ་ཊན་དེ་བ་ལ་ང་ཚོ་གི་ཡང་ཅིག་དེ་དགེ་འདུན་པའི་གི་སྡེ་གི་ཡང་ཅིག་དམིགས་བསལ་གྱི་ཆབ་སྲིད་ནང་ཕྱག་ལས་མ་གནང་ཡ་ཤོད་ར། ངའི་དྲི་བ་གཙོ་བོ་དེ་ད་ལྟ་ཚོགས་གཙོ་ལ་དམིགས་བསལ་དང་པོ་ཅིག་སྤྱི་འཐུས་གནང་ཡ་དང་ཆབ་སྲིད་ཀྱི་ནང་ལ་ཕྱག་ལས་གནང་ཡ་དེ་ག་འདྲ་འདྲ་བོ་བྱུང་ཡིན་ན། ཡང་དྲི་བ་གི་ཟུར་དེ་དགེ་འདུན་པ་ཅིག་གིས་དམིགས་བསལ་གྱི་བོད་དོན་འཐབ་རྩོད་དང་བོད་ཀྱི་ཆབ་སྲིད་ནང་ལ་ལེགས་སྐྱེས་དམིགས་བསལ་བ་ཅིག་ག་རེ་ཕུལ་ཐུབ་ཀྱི་རེད། ད་དེ་དུས་ང་ཚོ་ད་ལྟ་བོད་དོན་དང་བོད་ཕྱི་ནང་གཉིས་ཀ་གི་ད་ཆབ་སྲིད་རིག་གཞུང་གཙོ་བོ་ཤོབ་དེ་ག་ད་དགེ་འདུན་པ་དེ་ཚོ་ཤུགས་ཆེ་ཡོད་རེད་བ། ང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་རེད། བགྲོ་གླེང་བྱེད་སྟངས་འདྲ་བོ་དང་ཅིག་ཐག་རིང་ཐུང་མཐོང་སྣང་འབྱོར་བ། ཕུགས་རྒྱང་རིང་པོ་དེ་མཐོང་གི་མི་འདུག་ཐག་ཉེ་པོ་འདྲ་བོ་ཅིག་མཐོང་བསྡད་དེ་དེ་གི་ཅིག་ཁོར་ཡུག་འདྲ་བོ་དེ་ཅིག་ག་འདྲ་ཡིན་ན་བསམ་བསམ་དོགས་པ་གི་བཟོ་གི་རེད་མ་གཏོགས། བོད་ཀྱི་ལོ་རྒྱུས་རེད། ད་ལྟའི་གི་བོད་ཀྱི་བོད་ནང་གི་ཆབ་སྲིད་ཀྱི་ཐོག་ལས་དོན་བྱེད་སྟངས་རེད། བཙན་བྱོལ་ནང་ལ་ད་ལྟ་ཁྱོད་རང་གསུངས་པ་ནང་བཞིན་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཚོན་པའི་གི་ད་བླ་ཆེན་མང་པོ་ཅིག་དེ་ནང་ལོགས་ལ་ཐུགས་འགན་མང་པོ་བཞེས་ཡོད་རེད་པ། དེ་ཡིན་དུས་དཔེ་གནད་འགག་ཆེན་པོ་ཆགས་བསྡད་རེད། ཡིན་ནའང་ད་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་དེ་བྱུང་སྟངས་དེ་ད་གཙོ་བོ་དེ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1960་ནང་ལ་མི་དམངས་གཙོ་གསོལ་རས་གནང་འོང་དུས་སྐབས་དེ་དུས་ཆོལ་ཁ་གསུམ་དང་ཆོས་ལུགས། ད་ལྟ་ང་ཚོ་ཆོས་ལུགས་ལབ་དགོས་རེད། ཆོས་བརྒྱུད་བཞི་དེ་འཐུས་མི་བཏང་དགོས་ཀྱི་ཡོད་ཟེར་ནས་༸སྐྱབས་མགོན་རིན་པོ་ཆེ་དམངས་གཙོ་གསོལ་རས་གནང་སྟངས་དེ་འདྲ་རེད་བ། དེ་ནི་ད་ལྟ་བར་དུ་མ་གཏོགས་ང་ཚོ་དེ་ཆ་ཤས་ལེན་ནས་ཡོང་རྒྱུ་ཆགས་ཀྱི་ཡོད་རེད། དེ་ནི་ཐོག་མ་འདྲ་བོ་ན་ངས་དཔེ་ཡག་པོ་མཐོང་གི་འདུག་ཐོག་མ་འདྲ་བོ་ན་ང་ཚོ་བཙན་བྱོལ་ནང་ལོགས་1949 59་རེད་བ། 59་ལས་60་ལོ་དེ་བ་རང་གི་རྗེས་ལ་རེད། རྒྱལ་བ་རིན་པོ་ཆེ་དམངས་གཙོ་གནང་ཡ་དེ། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་བཀའ་ག་རེ་གསུངས་པ་ཡིན་དུས་ཚང་མ་གི་ད་ཞལ་བཞེས་གནང་ནས་ཚང་མས་འཐུས་མི་གཏོང་ཐུབ་ཡ་བྱུང་རེད་བ། དེ་ཡག་པོ་ཞེ་པོ་བྱུང་ཞེས་བསམ་གི་འདུག་མ་གཏོགས་དེ་དུས་ཟ་ཡ་འཐུང་ཡ་དེ་སོ་སོ་ཀྱི་ལུང་པ་དེ་རྒྱ་གར་ཡོད་ལས་འགྲོ་སྟངས་ཁོ་རང་ཤེས་ཀྱི་མ་རེད་བ། ཆབ་སྲིད་ཀྱི་ཐོག་ལ་ད་རྩོད་ལེན་ཟེར་ཡ་དེ་ཚོ་ང་ལས་དགོས་ཁོ་ལས་དགོས་ཟེར་དེ་ཚོ་བཤད་བསྡད་ཀྱི་འདུག་བ། དེ་འདྲ་བཤད་ཤེས་ཡ་གི་ཁོ་རང་གནས་བབ་ཁོ་རང་ཡོད་མ་རེད་བ། ཡིན་ན་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བ་ནང་བཞིན་གྱི་ཚང་མས་ཀྱི་འཐུས་མི་བཏང་ནས་ད་ལྟ་བར་དུ་ང་ཚོ་གི་གནས་སྟངས་ཡག་པོ་ཆགས་བསྡད་ཡ་དེ། དེ་ནས་བརྒྱུད་རིམ་ལོ་རྒྱུས་སྦྱོར་བ་དེ་འདྲའི་ཐོག་ནས་མར་བྱུང་ཆོག་ཆགས་ཀྱི་ཡོད་རེད། ད་ང་ཡིན་ན་དེའི་ནང་ལ་ཚུད་བསྡད་ཀྱི་ཡོད་རེད་ད། ཚུད་ནས་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ང་2006་ནས་རྡ་རམ་ས་ལ་རེད། སྐབས་14། སྐབས་14་རེད་ཤག་དེ་དུས་སྤྱི་འཐུས་སྐབས་14་པ་འཁེལ་བསྡད་འདུག་བ། སྤྱི་འཐུས་སྐབས་15་པའི་སྐབས་སུ་ང་ཚོགས་གཙོ་གཞོན་པ་གི་ཐུགས་འགན་ཁུར་རེད། ཨ་ནི་སྐབས་16་སྐབས་སུ་ང་ལོ་གཉིས་དང་ཕྱེད་ཀ་གི་ཚོགས་གཙོའི་གི་ལས་འགན་ཁུར་རེད། ད་ལྟ་སྐབས་17་ནས་ད་ཚོགས་གཙོ་གི་འགན་ཁུར་ནས་དེ་འདྲ་བསྡད་བསྡད་རེད་བ། དེ་ད་ང་ཚོའི་ངོས་ནས་ཀྱི་བོད་བསྟན་སྲིད་དང་ཀྱི་བོད་ཀྱི་ཆོས་དང་རིག་གཞུང་དང་ད་བོད་སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་བ་གཞིར་བཟུང་གི་ཐོག་ནས་ཀྱི་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ཀྱི་རྒྱལ་སྤྱིའི་ནང་ལོགས་ལ་ད་སྐྱབས་བཅོལ་བའི་གནས་བབ་གཞན་དང་མ་འདྲ་བ་ཅིག་དམངས་གཙོའི་གི་གནས་བབ་ཆགས་བསྡད་རེད་བ། དེ་འདྲ་ན་སྐྱབས་མགོན་རིན་པོ་ཆེ་གི་དམངས་གཙོའི་ནང་ལོགས་ལ་ད་ཞེ་པོ་ཅིག་ད་ལེགས་བཤད་མང་པོ་ཅིག་གནང་ཡོད་རེད། དེ་འདྲ་ད་ལྟ་ང་ཚོ་ཚང་མ་ཀྱི་རྐང་པ་ལངས་ཐུབ་བསྡད་ཡ་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་དེ་ག་ནང་བཞིན་རྒྱ་གར་གཞུང་རེད། ལྷག་པར་དུ་དེ་ག་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་མང་པོ་ཅིག་གི་ད་མཐུན་འགྱུར་དང་བཀའ་དྲིན་བརྟེན་ནས་བྱུང་བ་ཆགས་བསྡད་ཀྱི་རེད། དེ་འདི་ཨ་ནི་ཁོ་ད་ལུང་པ་སོ་སོའི་ནང་ལོགས་ལས་ལུང་པ་གཞན་པ་ད་དམངས་གཙོའི་གི་འགྲོ་སྟངས་ལ་མ་འདྲ་བ་ཞེ་པོ་ཅིག་རེད། ད་ཡོངས་གྲགས་ལ་ང་ཚོ་གྲོས་ཚོགས་ལམ་ལུགས་དང་སྲིད་འཛིན་ལམ་ལུགས་ཟེར་ནས་ཅིག་ལབ་དགོས་རེད་བ། གྲོས་ཚོགས་ལམ་ལུགས་ལ་མ་འདྲ་བ་འགྲོ་སྟངས་དཔེ་མ་འདྲ་བ་མང་པོ་རེད་ཤག་ཨ་ནི་སྲིད་འཛིན་ལམ་ལུགས་ལ་དཔེར་ན་ང་ཚོ་ཧྥ་རན་སི་སྲིད་འཛིན་ལམ་ལུགས་ལབ་དགོས་རེད། ཨ་རིའི་སྲིད་འཛིན་ལམ་ལུགས། འོ་འགྲོ་སྟངས་མ་བབས་འོ་དེ་དཔེ་དེ་ཁ་ཁ་རེད། འདྲ་གི་མི་འདུག་བ། མང་བ་ཅིག་འདྲ་གི་ཡོད་མ་རེད། དེ་འདྲ་ནི་ང་ཚོའི་གི་དམངས་གཙོ་དེ་བཙན་བྱོལ་གྱི་དམངས་གཙོ་བྱས། དེ་ཡང་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་དགོངས་གཞི་བྱས། དེ་ང་ཚོ་ཐུན་མོང་གི་རིག་གཞུང་དང་ཅིག་ང་ཚོ་གི་གནས་བབ་དེ་ཡོད་པ་བྱས། དེ་སོང་ནས་ད་ཅིག་ལེགས་ཆ་ལེན་ཡ་ཅིག་ཡོད་རེད་བ། རྒྱ་གར་གྱི་དམངས་གཙོའི་ནང་ལོགས་ལེགས་ཆ་ལེན་ཡ། ཨ་རི་གི་དམངས་གཙོའི་གི་ནང་ལ་ལེགས་ཆ་ལེན་ཡ་ཅིག་ཡོད་རེད། དཔེར་ན་ང་ཚོ་སྲིད་སྐྱོང་འདྲ་ཡིན་ན་ཐད་ཀར་ད་མི་མང་གི་འོས་བསྡུ་བྱེད་དགོས་རེད་བ། ཨ་རི་གི་སྲིད་འཛིན་ནང་བཞིན་འདྲ་བོ་ཅིག་བྱས་བསྡད་ཡོད་རེད་བ། དེ་འདི་ང་ཚོ་སྒྲིག་འཛུགས་ཀྱི་འགྲོ་སྟངས་འདྲ་བོ་ཡིན་ན་གྲོས་ཚོགས་ཀྱི་ལམ་ལུགས་འདྲ་བོ་ཅིག་ཡོད་རེད། འོ་འདི་འདི་ད་ཚང་མ་གི་ལེགས་ཆ་འདྲ་ལེན་ནས་ད་ལྟ་ང་ཚོ་གནས་བབ་དེ་འདྲ་ཆགས་བསྡད་རེད། ལགས། ད་ལྟ་གྲོས་ཚོགས་སྒང་ནས་དམིགས་བསལ་གྱི་གྲོས་ཚོགས་ཀྱི་སྒྲོམ་གཞི་ལ་འགྱུར་བ་ཅིག་གཏང་དགོས་ཀྱི་འདུག་ལ་བསམ་ཚུལ་དེ་འདྲའི་ཡོང་གི་འདུག་དམིགས་བསལ་གྱི་ད་ལྟ་ཨིན་སྐད་ཐོག་ཞུས་ན་Asia Freedom ལབ་ཡ་དེ་ཁོ་རང་ཚོ་གི་སྙན་ཐོ་ཞིག་བཏོན་ཤག་ཁོང་ཚོ་གི་སྙན་ཐོ་གི་དེ་ནང་ལ་སྤྱི་བཏང་གི་སྤྱི་ཡོངས་ཀྱི་ད་སྤྱི་འཐུས་ཀྱི་སྒྲོམ་གཞི་ནང་འགྱུར་བ་ཞིག་གཏང་དགོས་འདུག་ལབ་ཡ་དེ་འདྲའི་བྱུང་སོང་། ཨ་ནི་མང་གཙོ་དང་གྲོས་གླེང་ལ་ཁོང་ཚོ་གི་སྙན་ཐོ་ཅིག་བཏོན་སོང་། དེ་ནང་ལ་སྤྱི་བཏང་གི་སྤྱི་འཐུས་ཀྱི་གྲུབ་ཆ་ལ་འགྱུར་བ་ཞིག་གཏང་དགོས་འདུག་ལབ་ཡ་དེ་འདྲའི་ཤུགས་ཆེན་པོ་ཞིག་ཡོང་གི་འདུག་ད་དངོས་ཡོད་ཀྱི་གནས་སྟངས་ལ་ལྟ་བ་ཡིན་པ་ཡིན་ན་ད་ང་ཚོ་ཕྱི་ལོགས་ལ་ཡོད་མི་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཚོགས་གཙོ་ཚོ་ཕེབས་ཡ་དེ་གཙོ་བོ་དེ་བོད་དོན་གྱི་ཐོག་ནས་ད་ཅིག་ཞུ་གཏུག་གནང་ཡ་ད་དེ་འདྲའི་ཕེབས་ཡོད་དུས་མ་འོངས་པ་དེ་གི་ནུས་པ་ཆེ་རུ་བཏང་ཡ་ཞིག་འདུག་ལ། སྤྱི་འཐུས་ཀྱི་གྲུབ་ཆ་དང་དེ་ཚོ་ལ་འགྱུར་བ་གཏང་དགོས་ཡ་དང་དེ་ཚོ་ལ་ཅིག་དགོངས་པ་རོ་བཞེས་གནང་གི་ཡོད་ན། ད་དེ་འདྲ་གྲུབ་ཆ་ཟེར་བ་དེ་འདིར་ད་ལ་ད་ལྟ་དེ་ངས་ལས་སླ་པོ་ཡོད་མ་རེད་བསམ་གྱི་འདུག་ད་ཁ་ཤས་ཞིབ་འཇུག་བྱེད་ཀྱི་ཡོད་རེད། ཁ་ཤས་ད་བཤད་ཀྱི་ཡོད་རེད། དེ་ལས་སླ་པོ་ཁྱོན་ནས་ཡོད་མ་རེད། ད་ལྟ་ང་ཚོའི་གྲུབ་ཆ་དེ་ད་ལོ་65་འགྲོ་ཚར་ཆོག་གི་གནས་བབ་ཅིག་རེད། དེ་ཡང་རྒྱལ་བ་རིན་པོ་ཆེ་གི་གསོལ་རས་གནང་ཆོག་གི་ད་ང་ཚོ་གྲུབ་ཆ་ཅིག་ཆགས་བསྡད་རེད། ད་ང་ཚོ་དེ་སང་སྤྱི་ཚོགས་ནང་ལོགས་ལ་དཔེར་ན་སྤྱི་འཐུས་ལངས་མཁན་ཡིན་ན་འདྲ། སྲིད་སྐྱོང་ལངས་མཁན་ཡིན་ན་འདྲ། ཅིག་མ་འདྲ་བ་བཟོ་གི་ཡིན་མདོག་མདོག་འདྲ་བོ་ཅིག་ཞེ་པོ་ཅིག་བསམ་ཚུལ་འཁོར་ཡོང་གི་འདུག་བ། དེ་ངས་དེ་གི་ཐུགས་ཕན་ག་ཚོད་ཅིག་སེལ་གི་ཡོད་ན་བསམ་གྱི་འདུག་ད་མི་མང་གི་ཚོར་བ་ལ་ཕན་ཆེད་དུ་ཅིག་བཤད་དགོས་ན་གནས་ཚུལ་ཅིག་རེད་བ་མ་གཏོགས་ངས་ཕུགས་རྒྱང་རིང་པོ་ཅིག་ང་ཚོ་དེ་གི་ཕན་ཐོགས་ཞེ་པོ་ཅིག་ཡོད་མ་རེད་བསམ་གྱི་འདུག་ཡིན་ནའང་ད་ང་ཚོ་ཅིག་དགོས་ངེས་ཅན་ཡིན་པ་ཡིན་ན་སྐབས་དང་དུས་ལ་ང་ཚོ་འགྱུར་བ་གཏོང་དགོས་ཡ་གནས་ཚུལ་ཆགས་ཀྱི་རེད་བ། དེ་མ་ཡིན་པའི་ང་ཚོ་ག་རེ་ཟེར་གྱི་རེད། ཅིག་གི་གླེང་སློང་ཡོང་བ་ཙམ་དང་ཨ་ནི་ཞིབ་འཇུག་བྱས་པ་ཙམ་དང་ད་དེ་ཞིབ་འཇུག་བྱེད་ཕྱོགས་དེ་མི་ག་ཚད་ལ་བསམ་ཚུལ་ལེན་ཡོད་རེད། བསམ་ཚུལ་ལེན་ས་དེ་ཡང་བསམ་ཚུལ་མཐུན་མ་མཐུན་ཚང་མ་ནས་ལེན་དགོས་ཀྱི་རེད་བ་མ་གཏོགས་ཅིག་བསམ་ཚུལ་མཐུན་མཁན་ཚང་མ་ཕྱོགས་གཅིག་ཏུ་བསྡད་བསྡད་ན་འགྲིག་གི་མ་རེད་བ། ད་དེ་འདི་དེ་འདྲ་གི་ཐོག་ནས་ཡི་གེ་བཞག་ས་འབྱོར་བ་ད་དེ་འདི་དེ་ཚོ་ཇི་ལྟར་ཡོང་ཆོག་གི་རེད། ཁོ་རང་ཚོ་ཐུགས་སྣང་གནང་བ་དེ་ཡག་པོ་རེད། ཡིན་ནའང་ད་དེ་ནང་བཞིན་གྱི་ང་ཚོའི་ངོས་ནས་ལག་ལེན་བསྟར་ཐུབ་མ་ཐུབ་ཟེར་དེ་ང་ཚོ་ཞུ་ཤེས་ཀྱི་མ་རེད་བ། ང་འདྲ་ཡིན་ན་ད་ལྟའི་ཆ་ལ་ངས་དེ་འདྲའི་དམིགས་བསལ་གྱི་དགོས་ཡ་གང་མཐོང་གི་མི་འདུག་ཁོ་གནས་བབ་དེ་ད་ལྟ་ང་ཚོ་མུ་མཐུད་ནས་ད་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་དགོངས་རྫོགས་ཡར་ཕེབས་ཡོང་གི་རེད། ང་ཚོ་གི་མཛད་པ་སྐྱབས་མགོན་དམངས་གཙོ་གསོལ་རས་གནང་ཡ་དེ་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་རེད། ཆབ་སྲིད་ཀྱི་ཐོག་ནས་ད་མཛད་པ་འཕྲིན་ལས་ཆེ་ཤོས་ཆགས་དེ་རེད། དེ་ནི་དེ་འདི་ང་ཚོ་མུ་མཐུད་ནས་སྲ་བརྟན་འགྲོ་ཐུབ་ཡ་དང་ཅིག་ནུས་པ་ཆེ་རུ་འགྲོ་ཐུབ་ཡ་འབྱོར་བ་དེ་གལ་ཆེན་པོ་རེད་མཐོང་གི་འདུག་ད་ནང་ལོགས་ནས་འཐུས་མི་སླེབས་ཡ་འབྱོར་བ་ད་དེ་མི་མང་གི་ཐོག་ནས་གོ་བསྡུར་བྱས་ནས་སོ་སོའི་སྐུ་ཚབ་གཏོང་སྟངས་འབྱོར་བ་ད་ལོ་5་རེའི་མཚམས་ལ་ང་ཚོ་འོས་བསྡུ་རེ་རེ་བྱེད་དགོས་རེད། དེའི་སྐབས་སུ་ཅིག་མི་འགྲོ་དེ་ད་མི་མང་གི་ཕྱག་ལ་ཡོད་རེད་བ། དེ་ནི་དེ་ཚོའི་ཐོག་ལ་ངོས་ནས་ཐུགས་སྣང་མང་ཙམ་གནང་མ་གཏོགས་ཞེ་པོ་ཅིག་ང་ཚོ་དེ་སྒྲོམ་གཞི་དང་དེ་འདྲའི་ཐོག་ལ་ང་ཚོ་ད་ཞེ་པོ་ཅིག་བགྲོ་གླེང་བྱས་བསྡད་ན་ངས་ཞེ་པོ་ཅིག་ཐུགས་ཕན་སེལ་ཡ་གང་མཐོང་གི་མི་འདུག་ད། ཡིན་ནའང་ད་དེ་གླེང་སློང་བྱེད་མི་ཆོག་ཡ་དེ་མ་རེད། གླེང་སློང་བྱེད་ཆོག་གི་རེད་བ། ག་འདྲ་དགོས་པ་ཡིན་ན་ཡང་ཁོ་མི་སོ་སོ་ང་ཚོ་ཅིག་དམངས་གཙོ་ཟེར་དུས་མི་སོ་སོ་གི་བསམ་ཚུལ་གླེང་སློང་བྱེད་ཆོག་གི་རེད། ད་ནང་བཞིན་གྱི་ད་ཡི་གེ་ཅིག་འགོ་ཁྲིད་མཁན་ཡིན་ན་ཡང་མི་མང་གི་བསམ་ཚུལ་དེ་ལ་བསམ་བློ་གཏོང་དགོས་ཀྱི་གནས་ཚུལ་ཆགས་འདུག་བ། དེ་ཡིན་དུས་དེ་ང་ཚོ་འབྲེལ་བ་ཅིག་ད་ཡོད་རེད། ཡིན་ན་ཡང་དེ་ད་ལྟའི་ཆ་ལ་ངས་འདི་འདྲ་ཅིག་བྱེད་ཐུབ་ཀྱི་རེད། འདི་འདྲ་ཅིག་བྱེད་དགོས་ཟེར་ནས་གང་ཞུ་ཡ་མི་འདུག་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དབྱིན་ཇི་ལུང་པ་གི་གྲོས་ཚོགས་ལ་ཕེབས་ཡོད་རེད། དཔེར་ན་དབྱིན་ཇི་ལུང་པ་གི་གྲོས་ཚོགས་འདྲ་ཡིན་པ་ཡིན་ན་དཔེ་རྣོ་ངར་ཅན་གྱི་གྲོས་གླེང་མང་པོ་ཞིག་བྱུང་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ང་འདྲ་ཡིན་པ་ཡིན་ན་བཙན་བྱོལ་བོད་གཞུང་ད་བཙན་བྱོལ་བོད་མི་གི་གྲོས་ཚོགས་ནང་ལ་རྒྱུན་ལྡན་དོ་སྣང་བྱས་སོ་སོ་སློབ་སྦྱོང་བྱེད་རིང་བཞིན། དཔེར་ན་དབྱིན་ཇི་ལུང་པའི་གི་གྲོས་ཚོགས་འདྲ་ཡིན་ན་རེད། ཁ་སང་ཡང་སའུ་ཐ་ཨ་ཧྥི་རི་ཀ་ཡང་དེ་འདྲ་བྱུང་སོང་། དཔེར་ན་གྲོས་ཚོགས་ཀྱི་འཐུས་མི་གཅིག་གིས་བཅའ་ཁྲིམས་ལས་འགལ་བ་ཡང་མིན་ན་གྲོས་ཚོགས་ཀྱི་ཅིག་ཆེ་མཐོང་ལ་གནོད་པའི་གི་ཚིག་དེ་འདྲའི་བཀོལ་སྤྱོད་བྱས་པ་ཡིན་ན། ཨ་ནི་ཚོགས་གཙོ་གི་དབང་ཆ་གི་ཐོག་ནས་ཚིག་དེ་ཕྱིར་འཐེན་བྱེད་ཆོག་ཡ་ཅིག་ཡང་མིན་ན་ཚོགས་གཙོ་གི་དབང་ཆ་ཐོག་ནས་ཨ་ནི་བཀའ་མོལ་གསུང་མཁན་དེ་ཨ་ནི་སྤྱི་འཐུས་ལྷན་ཁང་ནས་མར་ཕྱི་ལོགས་ཐོན་དགོས་ཡ། ད་ལྟ་དབྱིན་ཇི་ལུང་པ་གི་གྲོས་ཚོགས་ཀྱི་དམིགས་བསལ་གྱི་ད་ལྟ་ཏོག་དབྱིབས་གཉན་རིམས་འགྲོ་སྐབས་དེ་ལ་ད་ལྟ་དེ་གི་སི་ཀོ་ཊིཤ་གི་གྲོས་ཚོགས་འཐུས་མི་གཅིག་གིས་ཚིག་གཅིག་བེད་སྤྱོད་བཏང་བ་རྒྱུ་མཚན་དེ་ཁོ་རང་གྲོས་ཚོགས་ཕྱི་ལོགས་བཏོན་དགོས་ཡ་དེ་འདྲའི་ཆགས་རེད། ཡང་ང་ཚོ་མཚམས་མཚམས་གྲོས་ཚོགས་ལ་ལྟ་བསྡད་དུས་ཅིག་ཚིག་གང་བྱུང་མང་བྱུང་བེད་སྤྱོད་བཏང་ཡ་དང་། ད་བཅའ་ཁྲིམས་རིན་པོ་ཆེ་དང་གྲོས་ཚོགས་ལ་ཡང་ཅིག་དགོས་ཡ་གི་ཆེ་མཐོང་མ་ཕུལ་ཡ་དེ་འདྲའི་ཡོང་གི་འདུག་དེ་འདྲའི་ལ་གྲོས་ཚོགས་ཀྱི་ཚོགས་གཙོའི་ངོས་ནས་སྟངས་འཛིན་བྱེད་ཡ་གི་དབང་ཆ་ག་ཚོད་ཅིག་ཡོད་རེད། དེ་དེ་ག་རང་རེད། ངས་དེ་ཚོགས་གཙོ་བྱེད་པའི་གི་དུས་ཚོད་རིང་ལ་ངས་དབུ་འབྱེད་ཀྱི་གཏམ་བཤད་ནང་ལོགས་ལ་མང་པོ་ཞུ་གི་ཡོད། དཔེར་ན་འཛིན་སྐྱོང་ལ་དྲི་བ་གཏོང་གི་ཡོད་ན་འདྲ། ནི་ད་ག་ནང་བཞིན་གྱི་འབོད་སྐུལ་ཞུ་གི་ཡོད་ན་འདྲ། ག་རེ་ཡིན་པ་ཡིན་ན་ཡང་རྒྱུ་མཚན་ལྡན་པ་ཅིག་བྱེད་ཐུབ་དགོས་ཀྱི་རེད། ནི་ད་ག་ནང་བཞིན་གྱི་སྤྱི་འཐུས་ནང་ཕན་ཚུན་ཚང་མ་ང་ཚོ་ཚིག་རྩུབ་པོ་བཤད་རེས་དེ་འདྲ་ཡོང་གི་འདུག་བ། དེ་ཚོ་ཡིན་ན་ཡང་རྒྱུ་མཚན་ལྡན་པ་ཅིག་དེ་ལ་ཁུངས་ལུང་ཞིབ་འཇུག་བྱས་ནས་རེད་བ། དེ་གི་ཁུངས་སྐྱེལ་བྱེད་ཐུབ་པ་ཅིག་གནང་དགོས་ཀྱི་རེད་ཟེར་བ། དེ་རེད། ཚིག་ཡིན་གཅིག་མིན་གཉིས་ཚིག་རྩུབ་པོ་བཤད་རེས་བྱས་དང་ཅིག་ཕན་ཚུན་ཅིག་ག་རེ་ཟེར་མཛུབ་གུ་བཙུགས་རེས་འདྲ་བོ་དེ་འདྲའི་ང་ཚོ་རྣམ་འགྱུར་དྲག་པོ་བསྟན་དགོས་ཡ་འབྱོར་བ་དེ་ཞེ་པོ་ཅིག་བྱེད་དགོས་ཡ་གི་གནས་བབ་གང་ཡོད་མ་རེད་བ། དེ་འདི་ངས་འབོད་སྐུལ་ཞུ་གི་ཡོད། འབོད་སྐུལ་ཞུ་གི་ཡོད། ཡིན་ན་ད་ཁྱོད་རང་ཚོགས་གཙོ་གི་ཐོག་ལ་དབང་ཚད་དེ་ད་ལྟ་ནང་བཞིན་དབང་ཚད་དེ་ཡོད་རེད། དབང་ཚད་ཡོད་རེད། དཔེར་ན་ང་ཚོ་སྤྱི་འཐུས་གཅིག་གིས་ད་བཀའ་མོལ་ཐག་བཅད་དེ་འདྲའི་གསུངས་པ་ཡིན་ན་དང་པོ་ཐ་ཚིག་སྒྲོག་ཆོག་གི་རེད། ཐ་ཚིག་སྒྲོག་ནས་ཡང་བསྐྱར་དེ་ཚོགས་གཙོ་གི་སྟངས་འཛིན་ནང་བཞིན་མ་ཉན་པ་ཡིན་ན་གྲོས་ཚོགས་ནས་མར་བཏོན་ཆོག་གི་རེད། བཏོན་ཆོག་གི་རེད། དེ་ང་ཚོའི་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ་ཆ་རྐྱེན་དེ་ཡོད་རེད། དེ་ཡིན་དུས་ད་ལྟ་བར་དུ་དེ་འདྲའི་ངའི་ཐོག་ནས་ད་ཚོགས་གཙོ་བྱེད་པའི་སྐབས་སུ་དེ་འདྲའི་གལ་བྱེད་དགོས་མ་སོང་། ཡིན་ན་ཡང་ད་ཚིག་རྩུབ་པོ་བཤད་རེས་བྱས་དང་གནས་ཚུལ་ཁ་ཤས་བྱུང་བ་རེད། དེ་ཚོ་དེ་ད་ཕྱོགས་ཚང་མ་ནས་ཕར་ཚུར་འབོད་སྐུལ་ཞུས་ཏེ་འོང་ཁོ་རང་ཚོ་གི་ཅིག་ཚིག་རིགས་ཅིག་སོ་སོ་རང་གི་ཕར་ཕྱིར་འཐེན་བྱས་འབྱོར་བ་གྲོས་ཚོགས་ཀྱི་དེབ་ཐེར་ནས་ཕྱིར་འཐེན་བྱས་ཡ་དེ་འདྲའི་གནས་ཚུལ་དེ་ཡོང་བསྡད་ཀྱི་འདུག་དེ་ད་ང་ཚོ་གི་ ཚོགས་གཙོ་གི་དབང་ཚད་ནང་ལོགས་ལ་བསྡད་ཡོད་རེད། ད་ཚོགས་ཕ་གིའི་གྲོས་ཚོགས་འཐུས་མི་ཡིན་ན་འདྲ། ད་གྲོས་ཚོགས་ཀྱི་ཚོགས་མི་ལབ་ཡོད་རེད་བ། དེ་ནང་ནས་ཚོགས་གཙོས་སྟངས་འཛིན་བྱས་པ་ནང་བཞིན་ཨ་ནི་ཁོ་དེ་འགྲོ་མ་ཐུབ་ན་གྲོས་ཚོགས་ནས་མར་ག་ལོ་རེད་འགྲོ་དགོས་ཀྱི་ཡོད་ཟེར་ནས་དེ་ཚོགས་འདུ་ལ་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ཆ་རྐྱེན་དེ་ཡོད་རེད། དུས་ཚོད་ཡུན་རིང་པོ་ཞིག་ལ་ང་ཚོ་གི་ཁྲིམས་ཞིབ་པ་བསྐོ་ཐུབ་ཡོད་མ་རེད། ཉེ་བའི་ཆར་ལ་ཡང་དེ་གི་ཅིག་ད་མཐའ་མ་དེ་ལ་བསྐོ་ཐུབ་ཡ་དེ་བྱུང་ཡོད་རེད་བ། དེ་གྲོས་གཞི་རྣམ་པ་གཉིས་ཀྱི་ཐོག་ནས་བསྐོས་ཡོད་རེད། དེ་སྒང་ལ་ད་ལྟ་ཁྲིམས་ཀྱི་སློབ་སྦྱོང་བྱེད་མྱོང་མཁན་གྱི་ནང་ལོགས་ནས་ཡང་མི་ཁ་ཤས་ཀྱི་བསམ་ཚུལ་དེ་འདུག་མཚམས་མཚམས་དེ་ང་ཚོ་གི་ཅིག་གྲོས་ཆོད་དང་དེ་ཚོ་བྱ་བའི་སྐབས་དུ་ལ་མཚམས་མཚམས་ཡང་གང་ཟག་ལ་བརྟེན་བྱས་ཁྲིམས་དེ་འགྱུར་བ་གཏང་དགོས་ཡ་གི་དེ་འདྲའི་ཡོང་ཡ་གི་ཡོང་གི་འདུག་འགྲོ་བསམ་ཡ་གི་བསམ་ཚུལ་དེ་འདྲའི་ཡོང་གི་འདུག་དེ་ཚོ་སྒང་ལ་ཚོགས་གཙོ་ལགས་ཀྱི་དགོངས་པ་བཞེས་སྟངས་དེ་ག་འདྲ་ཡོད་ན། དེ་ཚོ་གང་ཟག་ལ་བརྟེན་ནས་གལ་མ་རེད་ལ། གང་ཟག་ལ་བརྟེན་ནས་གལ་མ་རེད། ད་འགྲོ་སྟངས་ཀྱི་ཐོག་ནས་དེ་འདྲའི་ཡོང་བསྡད་ཀྱི་རེད། དེ་ནི་ད་ལྟ་ང་ཚོ་ཁ་སང་དེ་ང་ཚོ་ཁྲིམས་འཆར་དེ་གཏན་འབེབས་བྱས་པའི་སྐབས་སུ་ད་གྲོས་ཚོགས་ནང་འཁོད་ཡོང་བའི་དུས་ཚོད་ལ་ངས་ཚོགས་གཙོས་དེ་དུས་རྣམ་པ་ཚོ་ཐུགས་སྣང་བྱུང་ཡོད་མེད་མི་ཤེས། དེ་འགྲོ་སྟངས་གཅིག་གྱུར་གྱི་ཐོག་ནས་དེ་བཟོས་པ་ཡི་གང་ཟག་ལ་བརྟེན་ནས་དམིགས་བསལ་གྱི་མིན་ཟེར་ནས་ང་ཚོས་དེ་འགྲེལ་བཤད་རྒྱག་ཡོད་རེད། ད་གྲོས་ཚོགས་འཐུས་མི་རྣམ་པ་གི་བགྲོ་གླེང་མ་འདྲ་བ་བྱུང་ཡོད་རེད་བ། ད་དེ་བགྲོ་གླེང་ཚང་མ་ལ་ངས་དེ་ནས་ལན་ཞུ་དགོས་ཡ་གལ་མ་རེད་བ། དེ་ནི་ད་ལྟ་ང་ཚོ་འདིར་བཅའ་ཁྲིམས་ཀྱི་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བ་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་འོས་ཆོས་ཡོད་རེད་ད། ད་འོས་ཆོས་གཞིར་བཟུང་ང་ཚོ་མི་མ་རག་རེད་བ་ད། ང་ཚོ་ཚོགས་ཆུང་བཙུགས་རེད། ཚོགས་ཆུང་བཙུགས་འོས་ཆོས་གཞིར་བཟུང་མི་མ་རག་རེད། ད་འོས་ཆོས་དེ་འགྱུར་བ་གཏང་དགོས་ཡ་གི་གནས་ཚུལ་ཆགས་བསྡད་དེ། ད་དེ་ང་ཚོ་བར་སྐོར་གྱི་ང་ཚོ་ཀྱི་སྤྱི་ཚོགས་ཀྱི་གླེང་རྙོག་དང་དེ་འདྲའི་འབྲེལ་བ་ཐོག་ནས་ད་ང་ཚོ་ཡུན་རིང་པོ་ཅིག་ནས་བྱུང་ཐུབ་ཡོད་མ་རེད། ད་ལོ་ཁ་ཤས་བྱུང་ཐུབ་ཡོད་མ་རེད་བ། ད་ང་ཚོ་དེ་འོས་ཆོས་དེ་ཏོག་ཙམ་མར་ད་ཕལ་སྐད་འདྲ་ཞུ་བ་ཡིན་ན་ད་མར་སླ་རུ་གཏོང་རེད་ད། སླ་རུ་གཏོང་ད་ང་ཚོ་ད་ལྟ་བསྐོས་ཡོད་མ་རེད། གཞི་ནས་བསྐོ་རྒྱུ་ཆགས་དེ་རེད། ད་བསྐོ་ཡག་གི་ལམ་ཁ་ཆ་ཚང་བཟོ་ཚར་རེད། ད་ང་ཚོ་ཚོགས་དུས་ཕལ་ཆེར་དགུ་པ་རེད་བ། དགུ་པའི་སྐབས་སུ་དེ་ཚོ་གི་ད་ཁྲིམས་ཞིབ་པ་རྣམ་པ་གི་འོས་མི་དེ་ཚོ་སླེབས་ཡོང་དགོས་པ་རེད། ད་དེ་དུས་གྲོས་ཚོགས་ནས་བསྐོ་བཞག་བྱེད་དགོས་རེད་བ། ལགས། ང་ཚོ་བཙན་བྱོལ་བོད་གཞུང་འདི་འཐབ་རྩོད་བྱེད་མཁན་གྱི་ད་གཞུང་ཅིག་ཆགས་བསྡད་ཡོད་ར། ང་ཚོ་གི་མཐའ་མའི་གི་དམིགས་ཡུལ་དེ་བོད་ལ་ལོག་པ་དེ་རེད་བ། ཡིན་ན་ཡང་ང་ཚོ་གི་བཙན་བྱོལ་བོད་གཞུང་འདི་ཡང་མང་གཙོ་གི་གཞུང་ཅིག་ཆགས་བསྡད་ཡོད་ར། འོ་དེ་ཡིན་དུས་མཚམས་མཚམས་ང་ཚོ་གི་མང་གཙོ་དང་ཅིག་འོས་བསྡུ་དང་དེ་ཚོ་གི་ཐོག་ལ་བགྲོ་གླེང་མང་པོ་མང་པོ་ཅིག་བྱས། ལས་ཀ་མང་པོ་མང་པོ་བྱས། ཡང་བོད་ཀྱི་རྩ་དོན་གྱི་ཆེད་དུ་ལ་ཡང་ཤུགས་དེ་གམ་ཞིག་ཐེབས་ཀྱི་མེད་པའི་རྣམ་པ་རེ་ཡང་ཐོན་ཡོང་གི་འདུག་དེ་ཡིན་དུས་ད་ང་ཚོ་འཐབ་རྩོད་དང་ཨ་ནི་མང་གཙོ་གཉིས་བར་དུ་ད་ང་ཚོ་གི་ངོས་འཛིན་དང་ཕྱག་ལས་གནང་སྟངས་དེ་ག་འདྲ་ཞིག་གནང་དགོས། རེད། ད་དེ་ད་ང་ཚོ་གི་དམངས་གཙོ་དེ་ད་དམིགས་བསལ་རེད་བ་ལ། ད་དབྱིན་ཇིའི་སྐད་ལ་ནི་ཡུ་ནིག་ད་རེད་བ། ད་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་དེ་ཡང་བཙན་བྱོལ་ནང་ལོགས་ལ་ད་ང་ཚོ་དམངས་གཙོའི་གི་གནས་བབ་ད་དེང་སང་གི་དམངས་གཙོའི་ཆ་ལག་ཚང་བ་ཅིག་ཆགས་བསྡད་ཀྱི་རེད་བ་ལ། དེ་ད་དེ་མཉམ་དུ་ང་ཚོ་ལ་ད་ཅིག་བོད་དོན་འཐབ་རྩོད་བྱེད་ཡག་གི་འགན་དེ་ཡོད་དེ་རེད། དཔེར་ན་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་དམིགས་ཡུལ་འདྲ་བོ་གསུམ་རེད། གཅིག་དེ་བོད་དོན་བདེན་མཐའ་གསལ་ཐབས། ཨ་ནི་དེའི་འོག་དེ་ང་ཚོ་གཉིས་པ་དེ་བཙན་བྱོལ་སྤྱི་ཚོགས་དེ་ཚོ་གི་བདེ་དོན་དང་དེ་ཚོ་ལ་གཟིགས་སྐྱོང་གནང་དགོས་ཡ། ཨ་ནི་ད་ག་ནང་བཞིན་གྱི་བོད་ནང་གི་བོད་མི་གི་དཀའ་ངལ་དེ་ཚོ་ལ་སྐྱོབ་ཐུབ་དགོས་ཡ། ད་ང་ཚོ་རྗེས་ལ་ཡར་གཅིག་སྣོན་ཡོད་རེད། བོད་ཀྱི་ཁོར་ཡུག་གི་ཐོག་ལ་ཨ་ནི་ཅིག་ཞུ་གཏུག་དང་ལས་འགུལ་སྤེལ་དགོས་ཡ། དེ་ང་ཚོ་བཙན་བྱོལ་གྱི་ད་བོད་མི་སྒྲིག་འཛུགས་ཀྱི་དམིགས་ཡུལ་འདྲ་བོ་ཞིག་དེ་ཆགས་བསྡད་རེད་བ་ལ། དེ་ཡིན་དུས་ང་ཚོ་ད་ལྟའི་ཆ་ལ་དམངས་གཙོ་དང་འཐབ་རྩོད་གཉིས་ཀ་མཉམ་དུ་འགྲོ་བསྡད་རེད། ད་གང་ལྟར་གྱི་དམངས་གཙོའི་གི་ཟེར་ན་ད་ང་ཚོ་གི་ད་དཔེར་ན་གྲོས་ཚོགས་འདྲ་བོ་ཡིན་ན་གཙོ་བོ་ལུང་པ་གཞན་ལུང་པ་ཡོད་མཁན་གྱི་གྲོས་ཚོགས་འདྲ་བོ་ཡིན་ན་གཙོ་བོ་ཁྲིམས་བཟོ་ཡ་དང་དེ་ཚོ་གི་ཐོག་ལ་ཐུགས་སྣང་གནང་ཡ། འཛིན་སྐྱོང་ལ་ད་སྟངས་འཛིན་གནང་ཡ་དེ་ཤུགས་ཆེ་རེད་བ། མ་གཏོགས་འདི་ནང་བཞིན་བོད་དོན་ཞུ་གཏུག་བྱེད་ཡ་འདི་གཞན་ལ་ལུང་པ་གཞན་པ་ཞུ་གཏུག་བྱེད་ཡ་འགྲོ་དགོས་ཡོད་མ་རེད་བ། ད་ཁོ་རང་ཚོ་ཀྱི་འབྲེལ་ལམ་གྱི་ཐོག་ནས་འོང་དེ་འདྲའི་འགྲོ་སྟངས་ཅིག་འདུག་བ་མ་གཏོགས། དེ་ནི་ང་ཚོ་འདྲ་ན་ད་ལྟ་དེའི་གི་འགན་དེ་འཁུར་དགོས་རེད། གྲོས་ཚོགས་ཀྱི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ད་བཅའ་ཁྲིམས་མཚོན་པའི་ཁྲིམས་སྒྲིག་གཞི་དེ་ཚོ་གཏན་འབེབས་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ལྷན་ཁང་ཁག་བདུན་ཡོད་རེད། ད་གཙོ་བོ་སྲིད་གཞུང་འགན་འཁུར་བའི་ཐོག་ནས་ཨ་ནི་དེ་ཚོ་གི་ཐོག་ལ་ང་ཚོ་གྲོས་ཚོགས་འཚོགས་པའི་སྐབས་སུ་ཡིན་ན་འདྲ། གྲོས་ཚོགས་མ་འཚོགས་པའི་སྐབས་སུ་ཡིན་ན་འདྲ། རྒྱུན་ལས་ཀྱི་ཐོག་ནས་ཕན་ཚུན་གྱི་དྲི་བ་དྲི་ཡ་དང་དེ་ཚོ་ལ་འགན་འཁུར་ལན་འདེབས་ཞུ་དགོས་ཡ་དེ་ཚོ་གནང་དགོས་རེད་བ། དེ་ག་ནང་བཞིན་གྱི་ད་དེ་ནས་མཉམ་དུ་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡང་ལས་འགུལ་སྤེལ་ཡ་དང་འགན་འཁུར་ཞུ་ཡ་དེ་ང་ཚོ་མཉམ་དུ་གནང་བསྡད་ཀྱི་རེད། ད་ང་ཚོ་གི་སྤྱི་ཚོགས་ཀྱི་བཙན་བྱོལ་སྤྱི་ཚོགས་ལ་བབས་པ་ཡིན་ན་དེ་ནི་གཉིས་ཀ་ཁ་འབྲལ་ཐབས་མེད་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་དམངས་གཙོའི་གི་ཐོག་ལ་ང་ཚོ་གོམ་པ་རྒྱབ་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་མཐུན་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་ང་ཚོ་ལ་རྒྱབ་སྐྱོར་གནང་བསྡད་དེ་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དེ་ལུང་པ་སུས་གལ་ཆེན་པོ་བརྩི་གི་ཡོད་ན་ དེ་ག་ཚོད་ང་ཚོ་ལ་རྒྱབ་སྐྱོར་དེ་ཡོང་བསྡད་ཀྱི་རེད་བ། དེ་ང་ཚོ་གི་ཕན་ཚུན་གྱི་འབྲེལ་ལམ་གྱི་ད་འབྲེལ་ལམ་བྱེད་ས་གི་འབྲེལ་ལམ་ཡོང་ས་གི་ལམ་འདྲ་བོ་ཞིག་ཆགས་བསྡད་རེད། ཨ་ནི་ང་ཚོ་འཐབ་རྩོད་དེ་ད་འགྲོ་བ་མིའི་ཐོབ་ཐང་ཚད་ནས་བོད་ཀྱི་བོད་ནང་གི་གནས་སྟངས་བྱས། དེ་ནང་གི་ཆོས་རིག་གཞུང་སྐད་ཡིག་མང་པོ་ཅིག་ལ་ང་ཚོ་ད་ཅིག་ཧ་ལས་པ་གི་ཛ་དྲག་དཀའ་ངལ་འཕྲད་བསྡད་ཀྱི་རེད་བ། བོད་ནང་གི་གནས་སྟངས་དེ་ང་ཚོ་ཞུ་གཏུག་བྱེད་ཐུབ་དགོས་ཡོད་རེད་བ། དེ་མཉམ་དུ་འདྲ་བོ་ཅིག་ང་ཚོ་ཁ་འབྲལ་ཐབས་མེད་པ་འདྲ་བོ་ཅིག་ང་ཚོ་འགན་འཁུར་བསྡད་རེད། ཡིན་ནའང་ད་ལྟ་ཁྱོད་རང་གི་བཀའ་མོལ་གཅིག་དེ་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་ཟེར་ན། ད་དམངས་གཙོ་གི་ནང་ལོགས་ལ་ད་ང་ཚོ་གི་ལོ་ལྔ་མཚམས་ལ་འོས་བསྡུ་བྱེད་དགོས་རེད། ད་འོས་བསྡུ་བྱེད་དགོས་དེ་ངའི་སྣང་བ་འགྲོ་མཁན་དེ་དཔེར་ན་ཁྱོད་བྱས་ན་ཁྱོད་གཅིག་བྱས་ན་སྣང་བ་འགྲོ་གི་མ་རེད། ཁྱོད་སྣང་བ་འགྲོ་མཁན་དེ་ཁོང་སྣང་བ་འགྲོ་མ་སྲིད་པ་ཡོང་སྲིད་ཀྱི་རེད་བ། ད་འོས་བླུག་ཡ་དང་འོས་དྲིལ་བསྒྲགས་བྱེད་ཡ། ད་འོས་ཐོབ་འགྲོ་དེ་འོས་ཤོག་འདྲ་བོ་མང་པོ་ཆགས་ཅིག་གཅིག་ལ་གཅིག་དགའ་མ་དགའ་འདྲ་བོ་བྱེད་བསྡད་ཡ་རེད་བ། དེ་འོས་ང་ཚོ་སྤྱི་ཚོགས་འདི་མ་འོངས་པ་དེ་ཚེ་ཡར་རྒྱས་འགྲོ་དགོས་འདུག་བསམ་གྱི་འདུག་དེ་ཚོ་དེ་འོས་བསྡུ་དུས་ཚོད་དང་དུས་ཚོད་བརྗོད་རེད། ད་འོས་བསྡུ་གི་དུས་ཚོད་དེ་ཡིན་ན་བགྲོ་གླེང་བྱེད་ཡ་དང་སོ་སོ་སུ་ལ་འོས་བླུག་པ་ཡིན་ན་ཡང་བླུག་ཆོག་གི་རེད་བ། ད་དེ་སུ་ག་རེ་བདམས་པ་ཡིན་ན་བདམས་ཆོག་གི་རེད། འོས་བླུག་ཚར་བའི་གྲུབ་འབྲས་གསལ་བསྒྲགས་བྱས་ཚར་བའི་ཉི་མ་ནས་བཟུང་སྟེ་ང་ཚོ་གི་གཅིག་གྱུར་གྱི་འདུ་ཤེས་དེ་སླེབས་ཐུབ་ཡ་བརྗོད་རེད་བ། དེའི་ཐོག་ལ་ང་ཚོ་དམངས་གཙོ་གི་ཐོག་ལ་ཡིན་ན་ཡང་བསམ་བློ་སླེབས་ཐུབ་དགོས་ཡ། འཐབ་རྩོད་ཀྱི་ཐོག་ལ་ཡིན་ན་ང་ཚོ་གཅིག་གྱུར་གྱི་བསམ་བློ་སླེབས་ཐུབ་ཡ། དེ་གལ་ཆེན་པོ་ཞེ་པོ་ཞིག་ཆགས་ཀྱི་འདུག་དེ་ཐོག་ལ་ང་ཚོ་མ་འོངས་པ་ཏོག་ཙམ་གོ་རྟོགས་སྤེལ་དགོས་པ་ཡིན་ན་འདྲ། འོ་ཏོག་ཙམ་ཅིག་གུ་ཡངས་རུ་གཏང་དགོས་པ་ཡིན་ན་འདྲ། དེ་ང་ཚོ་གི་བོད་པ་ད་བཙན་བྱོལ་གྱི་ནང་ལོགས་ལ་ཡོད་མཁན་གྱི་བོད་པ་ཚང་མ་གི་དེའི་ཐོག་ལ་ཏོག་ཙམ་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་དྲི་བ་བཀའ་འདྲི་གཅིག་དེ་ཞུ་ཡ་ཡིན། ད་ང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་དེ་1991ལོ་ནས་འགྱུར་བ་ལབ་ན་དེ་ནས་བཟོ་བ་ནས་བྱས་ད་ད་ལྟ་བར་དུ་2011ལོ་ལ་འགྱུར་བ་ཅིག་བཏང་རེད་བ། ཡིན་ན་ཡང་ཉེ་བའི་ཆར་ལ་ཡང་ང་ཚོ་བཅའ་ཁྲིམས་རིན་པོ་ཆེ་གི་ནང་ལོགས་ནས་ཡང་དཀའ་ངལ་དེ་འདྲའི་ཞིག་འཕྲད་བསྡད་ཀྱི་ཡོད་རེད་བ། བཅའ་ཁྲིམས་སྒང་ལ་མཁས་པ་དེ་འདྲ་ཡོད་ར། དེ་འདྲའི་ཅིག་སྐོང་ཚོགས་གནང་བྱས་ང་ཚོ་བཅའ་ཁྲིམས་ཀྱི་སྤྱི་ཡོངས་ལ་བསྐྱར་བཅོས་གནང་དགོས་ཡ་དང་བསྐྱར་ཞིབ་གནང་དགོས་ཡ་དེ་འདྲའི་གི་དགོངས་པ་ཅིག་བཞེས་གནང་གི་ཡོད་ན། ད་འདི་དེ་ལ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་མ་འོངས་བོད་ཀྱི་རྩ་ཁྲིམས་ཟེར་སྦྱོར་བ་དེ་ལ་གཙོ་བོ་གཞི་བཞག་ནས་བཟོས་རེད། དེ་གི་ཟིན་བྲིས་ཚོགས་ཆུང་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བཀོད་གནང་རྒྱུ་རེད། ནི་དེ་མཉམ་དུ་ང་ཚོ་དེ་བཅའ་ཁྲིམས་དེ་བཙན་བྱོལ་ནང་ལོགས་ལ་ལག་ལེན་བསྟར་ཡ་དེ་ཟུར་དུ་བཟོ་དགོས་ཡ་ཅིག་བཀའ་གནང་འདུག་བ། དེ་ནས་ཨ་ནི་ང་ཚོ་1991 སྐབས་དེ་དུས་སྤྱི་འཐུས་སྐབས་11པ་ཆགས་དགོས་རེད། དེ་གི་བཅའ་ཁྲིམས་དེ་གཏན་འབེབས་བྱས། གཏན་འབེབས་བྱས་ཚར་བའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་ལ་ཆོག་མཆན་ཞུས་ནས་དེ་མར་གསལ་བསྒྲགས་གནང་ཡ་འབྱོར་བ། ཆོག་མཆན་དེ་དུས་སྐྱབས་མགོན་རིན་པོ་ཆེ་རྒྱལ་ཁབ་ཀྱི་དབུ་ཁྲིད་དང་འཛིན་སྐྱོང་གི་འགན་འཛིན་ཆགས་བསྡད་ཀྱི་རེད་བ། དེ་དུས་སྐབས་དེ་དུས་དེ་ཡིན་དུས་མཚན་རྟགས་གནང་ནས་ཆོག་མཆན་གནང་ནས་ད་ལྟ་བར་དུ་ང་ཚོ་ལག་ལེན་བསྟར་བསྡད་རེད། ད་ལྟ་བར་དུ་ང་ཚོ་བཅའ་ཁྲིམས་ཀྱི་ད་ནང་ལོགས་ལ་འགྱུར་བ་ཆེ་ཤོས་འདི་རེད། ད་2011ལོ་ལ་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་ཐུགས་འགན་དང་འཛིན་སྐྱོང་གི་ཐོག་ནས་ད་བགྲེས་ཡོལ་ལོག་མ་རེད་ཆ་ཚང་ཕེབས་ནས། ཨ་ནི་ང་ཚོ་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་ད་མང་ཚོགས་ཀྱི་འོས་འདེམས་བྱས་པའི་འགོ་ཁྲིད་ལ་མར་རྩིས་སྤྲད་ཡ་འབྱོར་བ། སྐྱབས་མགོན་རིན་པོ་ཆེ་གི་ཆ་ཚང་དེ་ནས་ཕར་ད་ལས་ཡོལ་ཞུ་ས་ན་འགྲིག་གི་འདུག་དེ་ཚོ་ཐུགས་འགན་བཞེས་མ་དགོས་པའི་ཐོག་ནས་དེ་ནང་འདི་ང་ཚོ་སྐབས་དེ་དུས་བཅའ་ཁྲིམས་བསྐྱར་བཅོས་ཐེངས་25པ་ལབ་དགོས་རེད། ང་ཚོ་དེ་དུས་ད་འགྱུར་བ་ཞེ་པོ་འགྲོ་ཡ་རེད། དེ་དུས་འགྱུར་བ་འགྲོ་ཡ་རེད། དེ་དུས་ང་ཚོ་ད་ལྟ་སྐབས་དེ་དུས་ཟིན་བྲིས་ཚོགས་ཆུང་ནང་ལ་ཚོགས་གཙོ་ཟུར་པ་དང་སྐབས་དེ་དུས་བཀའ་བློན་ཁྲི་པ་དང་སྐབས་དེ་དུས་ཀྱི་ཚོགས་གཙོ་ཚོགས་གཞོན་ཚང་མ་ཡོད་རེད། དེ་འདི་ད་དེ་ནས་ང་ཚོ་བསྐྱར་ཞིབ་ཅིག་བྱས། ད་དེའི་རྗེས་ལ་ད་ལྟ་ང་ཚོ་དཀའ་ངལ་ཅིག་འཕྲད་བསྡད་དེ་དེའི་གནས་སྟངས་ཀྱི་རེད། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ཆོས་སྲིད་ད་རྒྱལ་ཁབ་ཀྱི་དབུ་ཁྲིད་དང་འཛིན་སྐྱོང་འགན་འཛིན་ཡིན་ན་ང་ཚོ་ཅིག་ཕྱག་ལས་གནང་ཡ་མང་བ་ཅིག་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུ། ནི་གྲོས་ཚོགས་ཀྱི་ཐག་གཅོད་ཡིན་ན་མཐའ་མ་དེ་རྒྱལ་བ་རིན་པོ་ཆེ་སྙན་སེང་ཞུ་དགོས་ཀྱི་རེད། དེ་ནས་མར་བཀའ་འཁྲོལ་གནང་སོང་བ་ན་མཐའ་མ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་གྲོས་ཚོགས་ཀྱི་དགོངས་ཐག་བཅད་པ་དེ་མཐའ་མ་ཆགས་འགྲོ་གི་རེད་བ། དེ་འདི་དེ་འདྲ་གི་ཐོག་ནས་ང་ཚོ་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་ལ་ཆེད་མཁས་པ་ཟེར་ན་མི་འདུག་ང་ཚོ་ལམ་སྟོན་ཞུ་ས་དེ་འདྲ་ཞུ་དགོས་རེད། ཡིན་ན་ད་ང་ཚོ་བཅའ་ཁྲིམས་གཏན་འབེབས་བྱས་ཚར་བའི་རྗེས་ལ་ད་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་བྱེད་སྟངས་ཅིག་ཡོད་རེད་བ། ད་ང་ཚོ་བྱེད་སྟངས་དེ་གྲོས་ཚོགས་རང་ནས་བསྐྱར་བཅོས་བྱེད་དགོས་རེད་བ་མ་གཏོགས་མཁས་པ་གཅིག་འཛོམས་ནས་ཟུར་ལ་ནི་ད་དེ་གཏན་འབེབས་འདྲ་བྱས་པ་བྱས་བསྡད་པ་ཡིན་ན་དེ་ལུང་པ་དེ་གི་ད་ང་ཚོ་སྒྲིག་འཛུགས་ཀྱི་ཁྲིམས་ཆགས་དགོས་མ་རེད་བ། ད་ཡིན་ན་ད་ཁོ་ཚོ་གི་བསམ་ཚུལ་འདྲ་བོ་དེ་ཚོ་དེ་ལེན་ཆོག་གི་རེད་བ། དེ་ནི་ད་ལྟའི་ཆ་ལ་ང་ཚོ་དེ་དཀའ་ངལ་དེ་འདྲ་ཡོང་བསྡད་རེད། ད་དཀའ་ངལ་ཡོང་ཤེས་ཡོང་ཤེས་ལ་ང་ཚོ་གི་བསྐྱར་བཅོས་བྱེད་ཐུབ་ཡ་འབད་བརྩོན་བྱེད་དགོས་རེད་བ། དེ་ནི་དེ་འདྲ་གི་ཐོག་ནས་ད་ལྟ་འགྲོ་བསྡད་རེད། ད་ལྟ་འགྲོ་བསྡད་རེད། དེ་ནི་ད་མ་འོངས་པ་ཡིན་ན་ཡང་དེ་འདྲའི་རང་འདྲ་བོ་ཞིག་ཆགས་ཀྱི་མིན་ན་བསམ་གྱི་འདུག་འོ་ད་དཀའ་ངལ་འཕྲད་ཤེས་འཕྲད་ཀྱི་བྱས་ནས་བསྐྱར་བཅོས་བྱེད་ཐུབ་ཡ། འོ་དེ་ལུང་པ་གཞན་པ་གི་འགྲོ་སྟངས་ག་འདྲ་འདུག་དེ་ལ་ལྟ་གི་ཡོད་རེད། དེ་ཚོ་ལ་ལྟ། འོ་ང་ཚོ་གནས་བབ་དེ་ལ་ལྟ་ནས་འགྲོ་སྟངས་ཅིག་ཡོད་རེད་བ་ལ། དེ་རེད། ད་ཁོ་མ་འོངས་པ་ཡིན་ན་ཡང་ད་འོང་ཅིག་ག་རེ་ཟེར་གི་རེད། ཞེ་པོ་ཅིག་ད་ཅིག་འགྱུར་བ་ཞེ་པོ་ཅིག་གཏོང་དགོས་ཡ་ད་འོང་ཅིག་དེ་འདྲས་ཀྱི་དེ་གནས་ཚུལ་ག་འདྲ་ཡོང་ང་ཚོ་བཤད་ཤེས་ཡ་ཡོད་མ་རེད། ད་མཁས་པ་དེ་ཚོ་ལས་ཅིག་ཟུར་དུ་ཚོགས་ཆུང་བཙུགས་དགོས་མི་དགོས་ཟེར་སྦྱོར་བ་དེ་འདྲས་ཀྱི་གནས་ཚུལ་དེ་ད་ཡོང་སྲིད་པ་རེད། དེ་ཡིན་ན་ད་ལྟའི་ཆ་ལ་ང་ཚོ་འགྲོ་སྟངས་འདྲ་བོ་ཅིག་དེ་འདྲས་རེད། སྔོན་མ་བཅའ་ཁྲིམས་དང་པོ་ཟིན་བྲིས་འཇོག་པའི་སྐབས་སུ་ཡང་སྐབས་དེ་དུས་ང་ཚོ་སྤྱི་ཚོགས་རེད། སྤྱི་ཚོགས་གཞན་པ་མཁས་པ་མང་པོ་ཅིག་ལ་དེ་དུས་བགྲོ་གླེང་བྱས་ཤག་གོ་བསྡུར་བྱས་ཤག་དེ་དུས་ང་ཚོ་ཡིག་ཆ་དེ་ཚོ་ད་ལྟ་ལྟ་ཡ་ཡོད་རེད། དེ་ནི་ད་ལྟའི་གི་དེ་རྒྱུན་དུ་མ་སླེབས་བསྡད་ཀྱི་རེད་བ། དེ་རྒྱུན་དུ་མ་འགྲོ་བསྡད་དེ་མ་འོངས་པ་ཡིན་ན་ཡང་ད་ལྟ་ང་ཚོ་དཀའ་ངལ་འཕྲད་ཀྱི་འཕྲད་ཀྱི་བྱས་ནས་ཅིག་ལག་ལེན་བསྟར་དགོས་ཡ་འདྲ་བོ་ཅིག་དེ་འདྲས་ཆགས་མེད་ན་བསམ་གྱི་འདུག་དཔེར་ན་ང་ཚོ་འདུལ་བ་འདྲ་བོ་ཡིན་པ་ཡིན་ན་ད་དགེ་ཚུལ་སློང་གི་སྡོམ་པ་བརྗོད་རེད་བ། སྡོམ་པ་ལེན་ཡ་མ་རེད་བ། ད་ཅིག་ལས་ག་རེ་ཟེར་གྱི་རེད། ནོར་འཁྲུལ་བྱས་འོང་དུས་ཨ་ནི་བསྟན་པ་གི་དཔྱད་གཞི་དཔྱད་གཞི་བྱས་ནས་ཡང་གྲངས་ཀ་མང་པོ་ཆགས་བསྡད་ཡ་ཅིག་རེད་བ། དེ་འདྲ་ཡོང་དུས་འདི་ད་ང་ཚོ་དེ་འདྲའི་དཀའ་ངལ་འཕྲད་ཀྱི་འཕྲད་ཀྱི་བྱས་འོང་ཁོ་གཤག་བཅོས་བྱེད་དགོས་ཡ་ཅིག་རེད་བ། དེ་འདྲའི་གི་ལམ་ཁ་དེ་ཤུགས་ཆེ་འགྲོ་གི་མེད་ན་བསམ་གྱི་འདུག་ལགས། ལགས་སོ། ད་ང་ཚོ་བཀའ་འདྲི་ཞུ་ཡ་མང་པོ་ཞེ་པོ་ཞིག་འདུག་དེ་ལས་ད་དུས་ཚོད་ཀྱི་རྐྱེན་པས་མཐའ་མ་དེ་ལ་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ལ་དམིགས་བསལ་གྱི་དབྱིན་ཇི་ལུང་པ་ཡོད་མཁན་བྱས་འདི་གི་ལས་རིམ་འདི་གསན་གཟིགས་གནང་མཁན་ཚོ་ལ་བཀའ་སློབ་ལམ་སྟོན་མདོར་བསྡུས་ཤིག་གནང་རོགས་བྱེད་ཞུ། ང་ད་ཞེ་པོ་ཅིག་ཞུ་ཡ་མི་འདུག་ད་ང་ཚོ་བོད་པ་ཡིན་དུས་བོད་པ་གི་བོད་ནང་གི་གནས་སྟངས་དེ་ཚོ་ཚང་མ་ཧ་གོ་གི་ཡོད་རེད་པ། ད་རྒྱལ་སྤྱི་གི་ཆབ་སྲིད་ཀྱི་གནས་བབ་རེད། རྒྱ་ནག་ནང་གི་ཆབ་སྲིད་ཀྱི་འགྱུར་འགྲོས་རེད། དེ་ཚོའི་ཐོག་ལ་ད་ཚང་མ་གི་ཐུགས་སྣང་འདྲ་གནང་བསྡད་ཀྱི་འདུག་བ། དེ་ཚོ་ངས་ཡག་པོ་རེད་བསམ་གྱི་འདུག་དེ་ཡིན་དུས་དེ་དང་བསྟུན་ནས་ད་སོ་སོའི་ངོས་ནས་དུས་ཚོད་བཏང་ཐུབ་དགོས་ཡ་དང་། ད་ང་ཚོ་དཔེར་ན་འདི་འདྲ་བོ་སྤྱི་འཐུས་ཕེབས་ཀྱི་ཡིན་ན་འདྲ། བཀའ་བློན་རྣམ་པ་ཕེབས་ཀྱི་ཡིན་ན་འདྲ། འོ་ང་ཚོ་ཅིག་ཞུ་གཏུག་བྱས་དེ་འདྲ་ཡོང་གི་ཡོད་རེད་པ། དེ་ཡིན་དུས་འོ་ང་ཚོ་བོད་པ་དེ་ཚོ་ཅིག་མཉམ་དུ་ཅིག་འགྲོ་ཡ་ཅིག་ཡོད་རེད་པ། ད་ཁ་སང་ང་ཚོ་གྲོས་ཚོགས་ཀྱི་ད་ལྟ་ཧོང་ཀོང་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་འདུག་དེ་ཁོ་རང་ང་ཚོ་ཐུག་རེད་པ། སྐབས་དེ་དུས་ཧོང་ཀོང་གི་འདི་འདུག་ག་རེ་ཟེར་ན་ད་སློབ་ཕྲུག་འདྲ་བོ་ཡིན་པ་འདྲ། ཕལ་ཆེར་མི་བཅུ་གྲངས་ཅིག་ཁོ་རང་ཚོ་ཟུར་ཉན་ལ་སླེབས་བསྡད་ཤག་འགན་འཁུར་མཁན་ཁོ་རང་ཚོ་ད་དྲུང་ཆེ་དང་ཁོང་རྣམ་པ་ཁ་ཤས་ཤིག་འདུག་བ། དེ་ནི་དེ་འདྲ་སླེབས་བསྡད་ཀྱི་འདུག་བ། སླེབས་བསྡད་དུས་ང་ཚོ་མ་འོངས་པ་དེ་འདྲ་འདྲ་ཡོང་བ་ཡིན་ན་ང་ཚོ་འདི་ལ་ཡོད་མཁན་གྱི་བོད་པ་རྒན་གཞོན་རྣམ་པ་རེད། འོ་དེ་འདྲ་གི་ཐུགས་སྣང་གནང་མཁན་ན་སྐབས་དེ་དུས་ཕེབས་པ་ཡིན་ན། ད་ང་ཚོ་འདི་ལ་ཡོད་མཁན་གྱི་ད་བོད་པ་ཡིན་ན་ད་ལུང་པ་འདིའི་མི་སེར་ཆགས་བསྡད་ཀྱི་རེད་བ། ཁོ་མི་སེར་ཆགས་བསྡད་རེད། རིམ་པས་མི་སེར་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཁོ་ཆབ་སྲིད་རེད། གང་ཅིའི་ཐོག་ནས་འདི་ལ་འོང་ཅིག་ཐོབ་ཐང་ལེན་ཡག་གི་ལམ་ཁ་ཅིག་ཡོད་རེད་བ། དེ་ཡིན་དུས་ཨ་ནི་སོ་སོ་ཕ་གིའི་ཅིག་བོད་པ་ཡིན་པའི་ཆ་ནས་བོད་པའི་གི་ངོ་བོ་ཅིག་མཚོན་ཐུབ་ཡ། ཨ་ནི་སོ་སོ་འདི་ལུང་པ་འདི་ལ་ཡོད་པའི་གི་དབང་གི་ཐོག་ནས་འོང་ཁོ་ཕ་གིའི་ཅིག་ཞུ་གཏུག་བྱེད་ས་དེ་དང་རང་བཞིན་གྱི་འབྲེལ་བ་ཆགས་བསྡད་དེ། འོ་ང་ཚོ་ཏོག་ཙམ་ནུས་པ་འདྲ་ཤུགས་ཆེ་རུ་འགྲོ་གི་མེད་ན་བསམ་གྱི་འདུག་དེ་འདྲ་གི་ཐོག་ལ་ང་མ་འོངས་པ་དབྱིན་ཇིའི་ལུང་པ་གཅིག་པུ་མ་རེད། ད་ང་ཚོ་ཕྱི་རྒྱལ་ཁག་ལ་ཡོང་མཁན་གྱི་ཅིག་ང་ཚོ་བོད་མི་ཚང་མས་དེའི་ཐོག་ལ་ཐུགས་སྣང་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་གཅིག་རེད་ཤག་ཡིན་ད་ག་ནང་བཞིན་གྱི་ད་ང་ཚོ་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད། ད་ང་ཚོ་བོད་ཀྱི་འཐབ་རྩོད་དེ་ཆབ་སྲིད་གཅིག་པུ་མ་རེད། ཆབ་སྲིད་གཅིག་པུ་ཆབ་སྲིད་གལ་ཆེན་པོ་རེད་དེ། དེ་དང་མཉམ་དུ་ད་བོད་ཀྱི་ཆོས་དང་རིག་གཞུང་དང་ཨ་ནི་སྐད་ཡིག་དང་གོམས་གཤིས་དང་ད་ཡ་རབས་བཟང་སྤྱོད་མང་པོ་ཅིག་ཡོད་རེད་བ། དེ་ཚོ་ཐོག་ལ་ད་ང་ཚོ་ལུང་པ་ག་པར་འགྲོ་བ་ཡིན་ན་ཁོ་གྲངས་ཉུང་ཆགས་བསྡད་དེ། ད་མི་གཞན་དང་བསྟུན་ཏེ་དགོས་རེད་བ། དེ་ཡིན་ན་ད་ང་ཚོ་ཅིག་བོད་རིགས་ཚོགས་པ་འདྲ་བོ་དང་འོང་ཅིག་ཚོགས་པ་གཞན་པ་ཆོས་ཚོགས་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ད་ང་ཚོ་རྒན་གཞོན་དེ་ཚོ་ལ་འོང་ཅིག་སྐད་ཡིག་བསླབ་ཡ་འདྲ་བོ་དང་བོད་ཀྱི་རིག་གཞུང་སྐོར་ལ་ངོ་སྤྲོད་བྱེད་ཡ་འདྲ་བོ་དེ་འདྲའི་ཐོག་ལ་ཅིག་ཐུགས་ཕན་གསོས་ཐུབ་ན་ངས་ཏན་ཏན་ཕན་ཐོགས་རེད་བསམ་གྱི་འདུག་དེ་རྒྱ་ནག་ཡིན་ན་ཡང་ད་ད་ལྟ་ཆ་ལ་ཁོ་ཆབ་སྲིད་དང་ད་ནང་བཞིན་དཔལ་འབྱོར་གྱི་གནས་བབ་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་མང་པོ་ཅིག་གིས་བསྟུན་དགོས་ཡ་གི་གནས་ཚུལ་ཆགས་བསྡད་ཀྱི་འདུག་དེ་རིམ་པས་འགྱུར་བ་འགྲོ་གི་རེད་བསམ་གྱི་འདུག་ངས། རྩ་བ་ཉིད་ནས་དེ་འདྲའི་གནས་ཐུབ་ཀྱི་མ་རེད་བསམ་གྱི་འདུག་ད་འགྱུར་བ་ག་དུས་འགྲོ་གི་རེད་ཟེར་ཏེ་ང་ཚོ་ཞུ་ཐུབ་ཡ་མ་རེད་དེ། ཡིན་ན་ཡང་ང་ཚོའི་གི་ངོས་ནས་ཅིག་གོ་རྟོགས་འདྲ་མ་སོང་ན། ཅིག་ཤུགས་ཆེ་ཙམ་ཡོད་པ་ཡིན་ན། ནི་ཅིག་འགྱུར་བ་འགྲོ་བའི་དུས་ཚོད་ལ་ང་ཚོ་གོ་སྐབས་དེ་ཟིན་ཡ་ལ་ད་ལས་སླ་པོ་ཞེ་པོ་ཆགས་ཀྱི་རེད་བ། ད་དེ་འདི་བོད་ཕྱི་ནང་གཉིས་ཀ་གི་འབྲེལ་བ་ཡིན་ན་ཁོ་ཅིག་ཡར་རྒྱས་འགྲོ་ཐུབ་ཡ། ཨ་ནི་དེ་ཚོའི་ཐོག་ལ་ང་ཚོ་ཅིག་ཐུགས་སྣང་ཆེ་ཙམ་གནང་ཐུབ་ན་ཡག་པོ་མིན་ན་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་དེང་སང་གི་སྤྱི་ཚོགས་དེ་བརྒྱུད་ལམ་དེ། བོད་ནང་གི་གནས་ཚུལ་ནི་ང་ཚོ་ཕྱི་ལོགས་ནས་མཐོང་བསྡད་ཀྱི་འདུག་བ། ད་ང་ཚོ་ཕྱི་ལོགས་ཀྱི་གནས་ཚུལ་ནི་བོད་ནང་གི་བོད་མི་དེ་ཚོ་མཐོང་བསྡད་ཀྱི་རེད། འོ་འདི་ཡིན་དུས་ད་ཏོག་ཙམ་དེ་སེམས་ཤུགས་སྤར་ཡ་བྱེད་ཐུབ་ཡ། ཆབ་སྲིད་ཀྱི་ཐོག་ལ་ཡིན་ན་ཡང་སེམས་ཤུགས་སྤར་ཡ་བྱེད་ཐུབ་ཡ། ཨ་ནི་རིག་གཞུང་དང་སྐད་ཡིག་གི་ཐོག་ལ་ཡིན་ན་ཏོག་ཙམ་དོ་སྣང་ཤུགས་ཆེ་རུ་སླེབས་ཐུབ་ཡ་བྱེད་དགོས་ཡ་ཅིག་ཡོད་རེད་བ། དེ་ང་ཚོ་བཙན་བྱོལ་ནང་ནས་ཏོག་ཙམ་ཤུགས་ཆེ་ཙམ་བྱེད་ཐུབ་ན་དེ་ཡག་པོ་མིན་ན་བསམ་གྱི་འདུག་ཨ་ནི་བོད་ནང་ནས་ད་ཅིག་ད་ལྟ་བར་དུ་ཁོ་རང་ཚོ་ལས་དོན་ཆེན་པོ་གནང་དགོས་པ་རེད། ཚང་མས་སྐུ་ལས་བསྐྱོན་དགོས་པ་རེད། ད་ང་ཚོ་གི་ཅིག་ལས་འགུལ་རིགས་གཅིག་དཔེར་ན་ལྷག་དཀར་གྱི་ སྲུང་བརྩི་ཟེར་ཡ་དེ་དང་པོ་བོད་ནས་ཚུར་ཡོང་འབྱོར་བ་ད། ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་ད་དེ་ཤུགས་ཆེན་པོ་འགྲོ་བསྡད་ཀྱི་འདུག་བ། དེ་འདྲ་གི་ཐོག་ནས་མ་འོངས་པ་བོད་ཕྱི་ནང་གཉིས་ཀ་ལ་ཅིག་སེམས་ཤུགས་སྤར་ཡ། དེ་ཡང་ཅིག་ཆབ་སྲིད་འཐབ་རྩོད་ང་ཚོ་ཅིག་བོད་མི་རིགས་སྤྱི་ལ་ཕན་ཐོགས་ཡ་གི་དེ་འདྲ་གི་སེམས་ཤུགས་སྤར་ཡ་དང་དེ་འདྲ་གི་ལས་འཆར་དེ་འདྲ་ཅིག་བསམ་བློ་དེ་ཚོ་ལས་སླ་པོ་མ་རེད། བསམ་བློ་བཏང་ནས་ཅིག་གནང་དགོས་རེད་བ། དེ་འགྲོ་སོང་འབྲེལ་བ་ཡོད་རེད། བསམ་བློ་བཏང་དགོས་རེད། དེ་འདྲ་འདྲ་ང་ཚོ་གསར་གཏོད་འདྲ་བོ་བྱེད་ཐུབ་ན་ཡག་པོ་མེད་ན་བསམ་སོང་། དེ་རིང་དཔལ་ལྡན་ཚོགས་གཙོ་མཆོག་བོད་དོན་དཔྱད་གླེང་ལ་ཨ་ནི་ཕེབས་བྱས་ཨ་ནི་བཙན་བྱོལ་བོད་མིའི་གི་མང་གཙོ་སྤྱི་རེད། ཨ་ནི་གྲོས་ཚོགས་རེད། ད་ག་ནང་བཞིན་བཅའ་ཁྲིམས་རིན་པོ་ཆེ། ད་ག་ནང་བཞིན་ཨ་ནི་བོད་དོན་བདེན་མཐའ་གསལ་ཐབས། ཨ་ནི་དམིགས་བསལ་གྱི་ད་དབྱིན་ཇི་ལུང་པ་གཙོས་པའི་གི་ཨ་ནི་ལས་རིམ་འདི་གསན་གཟིགས་གནང་མཁན་ཚོ་ལ་ཨ་ནི་སེམས་ཐག་ཉེ་བོའི་ངོས་ནས་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་སློབ་ཟབ་མོ་གནང་བ་ལ་བཀའ་དྲིན་ཆེ་ཞུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ།